ཟེར་མེད་པ་བྱས་ནས་དུས་རྟག་པར་འབར་བ། དེ་ནང་བཞིན་བྱས་ནས་རང་གི་ལུས་དེ་དེ་ལྟ་བུ་ནམ་མཁའ་ནང་བཞིན་བྱས་ནས་དུས་རྟག་པར་གནས་བྱས་ནས་སེམས་ཅན་དཔག་ཏུ་མེད་པའི་ལས་བྱེད་ཀྱི་ཡོང་ཤོག་སེམས་ཅན་གྲངས་མེད་པ་དང་དཔག་ཏུ་མེད་པ། དེ་ཡང་འགའ་ཞིག་བྱེད་ལ་འགའ་ཞིག་བས་བྱེད་མ་ཐུབ་པ་དེ་འདྲ་མ་ཡིན་པ། དུས་དེ་ལ་ཡང་ནི་ད་ལོ་བྱེད་ལ་དུས་སང་ནས་བྱེད་མ་ཐུབ་མཁན་དེ་འདྲ་མ་ཡིན་པ། དུས་རྟག་ཏུ་བས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡོད་པར་ཤོག་རྣམ་པ་གཉིས་ཟེར་དེ་དག་རྣམ་པ་མང་པོ་ཡིས་ཉེ་བར་འཚོ་བའི་གི་དེ་ནས་རྒྱུ་ལ་འགྱུར་བར་ཤོག་དེ་བཞིན་ནམ་མཁའ་མཐའ་ཐུག་པའི་སེམས་ཅན་ཁམས་ལ་རྣམ་གང་དུ་ཟེར། ད་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཟེར་མཁན་དེ་ནམ་མཁའ་དང་མཉམ་པ་ཡོད་རེད་བ། ནམ་མཁའ་དང་མཉམ་པ་ཡིན་ཙང་སེམས་ཅན་ཁམས་ལ་རྣམ་པ་ཀུན་ཏུ་ཐམས་ཅད་མྱ་ངན་འདས་པ་དུ་ཟེར། དེ་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་བཀོད་ཀྱི་བར་དུ། སངས་རྒྱས་ཀྱི་གོ་འཕང་ལ་བཀོད་བཀོད་ཀྱི་བར་དུ་རང་གིས་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡོང་བར་ཤོག་ཟེར། དེ་ཡང་དེ་ནས་སེམས་ཅན་ཐམས་ཅད་འཁོར་བ་ལ་གནས་པ་དེའི་ཚེ་ན་ཡང་དེ་ནས་གང་ལ་གང་འདོད་ཀྱི་ཉེ་བར་མཁོ་བའི། ཉེ་བར་མཁོ་བ་ག་རེ་ཡོད་པ་ཡིན་ནའི་དེ་ཡི་འཚོ་ཆས་ལ་འགྱུར་བར་ཤོག་དེ་ཡི་ཉིན་མཚན་བཞི་ཡི་སོ་ཞེས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར། ད་དེ་ཡན་ཆད་དེ་གང་ག་གཏོང་ཚར་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡ་ངོ་མ་དེ་དེ་ཡིན་པ་རེད། དེ་ད་ལྟ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ལྟ་བུ་བློ་ཡང་ནས་ཡང་དུ་སྦྱངས་བྱས་ནས། ད་ཡང་ནས་ཡང་དུ་སྦྱངས་ནས་རྒྱལ་སྲས་ཀྱི་སྤྱོད་པ་དེ་དེ་ལྟ་བུ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་བློ་ཡང་ནས་ཡང་དུ་སྦྱངས་ནས་ནམ་ཞིག་གི་ཚེ་ན་དངོས་སུ་དེ་ལྟ་བུ་བྱ་བ་བྱེད་ནུས་པ་ཅིག་ད་བྱེད་ཐུབ་པ་སོ་སོ་རང་གིས་བྱས་སོང་ན་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་གཞི་ནས་བླང་རྒྱུ་ཡིན་པ་འདྲ་འདུག་བ། དེ་མ་གཏོགས་དཔེར་ན་སོ་ཐར་གྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ཡིན་ན་དང་པོ་སྡོམ་པ་གི་གནས་ཚུལ་ལ་སོགས་པ་ཚོ་རྩ་ནས་མི་ཤེས་གོང་ནས་སྔོན་ལ་སྡོམ་པ་བླང་། སྡོམ་པ་བླངས་ཚར་སོང་ན་དེའི་བསླབ་བྱ་དེ་རྗེས་སུ་བརྗོད་ནི་མ་གཏོགས་སྔོན་ལ་བསླབ་བྱ་ལ་སོགས་པ་ཚོ་བཤད་མི་ཆོག་གི་དེ་རེད་བ། དེ་ནས་བྱང་སེམས་ཀྱི་སྡོམ་པ་དེ་ཡིན་ན་སྔོན་ལ། རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པ་དེ་ཚོ་སྔོན་ལ་བཤད་ནས་དེ་དག་ལ་སློབ་ནུས་པ་འདུག་མི་འདུག་བརྟག་དཔྱད་མང་པོ་བྱས་བྱས་ནས། བརྟག་དཔྱད་མང་པོ་བྱས་ནས་སློབ་ནུས་པ་མི་འདུག་ན་གནས་སྐབས་ཅིག་རིང་ལ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་མ་གཏོགས་འཇུག་པ་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་པ་བྱས་ནས་བཞག་བཞག་ཡིན་པ་རེད། ད་སློབ་ནུས་པ་དངོས་སུ་བས་སློབ་ནུས་པ་འདུག་སོ་སོ་རང་གི་བློ་སྟོབས་ཀྱིས་སྐྱེས་སོང་ན་དེ་ནས་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་རེད། དེ་ཡིན་ཙང་ཐབས་ལ་མཁས་པ་ཆེན་པོ་ཞེ་དྲག་རེད་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡ་དེ་ཡིན་ན་ཐབས་ལ་མཁས་པ་ཆེན་པོ་ཞེ་དྲག་རེད། སྔོན་ལ་ནི་དེ་ནི་དགག་བྱ་དང་དགོས་པ་ལ་སོགས་པ་དང་། བསྲུངས་ན་ནི་ཕན་ཡོན་དང་། མ་བསྲུངས་ན་ཉེས་དམིགས་ལ་སོགས་པ་ཚང་མ་ཐམས་ཅད་ངེས་ངེས་ཏག་ཏག་ཡག་པོ་ཅིག་ཤེས་པ་བྱེད་བྱས་ནས་བླངས་པ་ཡིན་ཟེར་ཙང་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཐབས་ལ་མཁས་པ་ཞེ་དྲག་བྱེད་བྱས་ནས་སྡོམ་པ་ཐོབ་སྟེ་ཡག་པོ་ཅིག་ཐོབ་དགོས་རེད་ལ། རྗེས་མ་བསྲུང་མ་ཐུབ་པ་ཡིན་ན་ཉེས་དམིགས་གཞན་ལས་ཆེ། ཉེས་དམིགས་གཞན་ལས་ཆེ་དགོས་ག་རེ་རེད་ཟེར་ན། ཐོག་མ་ནས་བརྟག་དཔྱད་མང་པོ་བྱས་ནས་སོ་སོ་ཁས་བླངས་པ་རེད་བ། ད་བརྟག་དཔྱད་རྩ་ནས་མ་བྱས་ནས་ཁས་བླངས་མཁན་དེ་ཚོ་ཡང་ཏོག་ཙམ་ཅིག་ཉེས་དམིགས་འདྲ་མིན་དེ་ཆུང་དགོས་རེད་བ། ད་ལྟ་དེ་བརྟག་དཔྱད་ཡང་ནས་ཡང་དུ་བྱས། ཡང་ནས་ཡང་དུ་བྱས་བྱས་ནས་ཨ་ནི་དེ་དག་ལ་སློབ་ནུས་པར་འདུག་ཟེར་ནས་རང་གིས་ཁས་ལེན་དམ་བཅའ་བྱས་པ་རེད་བ། འོ་དེ་ད་གཙོ་བོ་གཙོ་བོ་དེ་ད་ལྟ་དེ་ཡན་ཆད་དེ་ལུས་ལོངས་སྤྱོད་དགེ་རྩ་ལ་སོགས་པ་ཚང་མ་ཐམས་ཅད་ལྟོས་པ་མེད་པ་བྱས་ནས་གཏོང་བ་དེ་ཡིན་པ་རེད། གཏོང་བ་དེ་བློ་ཡང་ནས་ཡང་དུ་སྦྱངས་ནས་ནམ་ཞིག་ཚེ་ན་ད་བློ་ཟེར་མཁན་དེ་ཁོ། བློ་སྦྱངས་པ་ཡིན་ན་ཁོ་འགྱུར་ལྡོག་འགྲོ་རྒྱུ་ཡོད་མཁན་ཅིག་རེད་བ། འདུ་བྱེད་སོ་ན་མི་གནས་པ་ཡིན་ཙང་ཁོ་འགྱུར་ཡ་ཡོད་མཁན་ཅིག་རེད་བ། ཐོག་མར་ཡོང་བ་མི་འདུག་བསམ་བསམ་རམ་བྱས་པ་ཡིན་ན་ཡང་ནས་ཡང་དུ་སོང་། ཡང་ནས་ཡང་དུ་སྦྱངས་པ་ཡིན་ན་ནམ་ཞིག་ཚེ་ན་ད་ཐོབ་པ་འདུག་བསམ་བསམ་རམ་བྱས་དྲན་ཡོང་གི་རེད་བ། འོ་དེའི་ཁ་ཚིག་དེ་ནི་ལ་དེ་ནི་སྡོམ་པ་དེ་བླང་ཡ་དེ་ཡིན་པ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་ཟེར། ཇི་ལྟར་དེ་ནི་སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་དེ་ཚོ་ལ་ཚུལ་བཞིན་དུ་སློབ་པ་དེ་བཞིན་དུ་བདག་གིས་ཡང་དེ་བཞིན་དུ་སློབ་པར་བྱེད་ཀྱི་ཡིན་ཟེར། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་སློབ་པར་བགྱི་ཟེར་ཏེ། དེ་ཡན་ཆད་དེ་ཚིགས་བཅད་གཉིས་པོ་དེ་དག་ལན་མ་གསུམ་འདོན་བྱས་ནས་བྱང་སེམས་ཀྱི་སྡོམ་པ་ཟེར་མཁན་དེ་སྐྱེ་གི་ཡིན་པ་རེད་ད། ཀུན་སློང་དང་དེ་ཚོ་ཚང་མ་ཐམས་ཅད། རྒྱུ་རྐྱེན་ཚང་མ་ཐམས་ཅད་ཚང་བའི་ཐོག་ནས་ད་དེ་ལན་མ་གསུམ་འདོན་དུས་སྐབས་ལ་དེ་ཡང་དེ་ནས། ག་རེ་ཟེར་དགོས་ཡིན་ན། སློབ་དཔོན་རྙེད་པ་ཡིན་ན་སློབ་དཔོན་གྱི་དྲུང་དུ་སྐྱེ་དགོས་ཟེར། སློབ་དཔོན་མ་རྙེད་པ་ཡིན་ན་རྟེན་གྱི་དྲུང་དུ་ཡང་དེ་ནས་གོང་གི་ཡན་ལག་བདུན་པ་ལ་སོགས་པ་ཚོ་སྔོན་དུ་འགྲོ་ནས་བླངས་པ་ཡིན་ན་ངེས་པར་དུ་ཡང་སྐྱེ་གི་རེད་ཟེར་ནས་ལམ་རིམ་ཆེན་པོ་ནང་གསལ་པོ་གསུངས་བཞག་ལ། གཞུང་གཞན་ནང་ལ་ཡང་ཡང་ནས་ཡང་དུ་གསུངས་འདུག་བ། དེ་སྐྱེ་གི་རེད་ཟེར། དེ་བཞིན་དེ་རིམ་པ་བཞིན་དུ་སློབ་པར་བགྱི་ཟེར། དེ་ཡན་ཆད་ད་རིམ་པ་བཞིན་དུ་སློབ་པར་བགྱི་ཟེར་ཏེ། རིམ་པ་བཞིན་དུ་ཟེར་ཏེ་འགའ་ཞིག་འགའ་ཞིག་གིས་ཚུལ་ཁྲིམས་རྣམ་པ་གསུམ་ལ་སོགས་པ་ཚོ་རིམ་པ་རིམ་པ་བཞིན་དུ་སློབ་པར་བྱེད་ཟེར། དཔེར་ན་དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་སློབ། དེ་ནས་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་སློབ། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་སློབ། སྦྱིན་པ་ཡང་ད་ག་ནང་བཞིན་བྱས། སྦྱིན་པ་དཔེར་ན་གསུམ་ཡོད་རེད་བ། འོ་དེ་འདྲ་ཅིག་སློབ་ཡ་དེ་འདྲ་ཅིག་ལ་བཞག་པ་རེད་དེ། ད་ལྟ་རང་ལུགས་ལ་དེ་མ་རེད་ཟེར། རིམ་པ་བཞིན་དུ་སློབ་པར་འགྱུར་ཟེར་གི། རིམ་པ་བཞི་ཟེར་དེ་རིམ་ཅན་དུ་སློབ་ཆོག་རེད་བ། ད་རྒྱལ་སྲས་བདག་ཉིད་ཆེན་པོའི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་དེ་ཚོ་ང་རང་ཚོ་བློ་ལ་མི་ཤོང་མཁན་གྱི། ཞེ་དྲག་བྱ་དཀའ་བའི་སྤྱོད་པ་ལ་སོགས་པ་དེ་ཚོ་ནི་སློབ་ནུས་མ་རེད་བསམ་ས་ན་མི་ཅིག་དྲན་པ་ཡིན་ན། དེ་ལ་སེམས་གཟེངས་བསྟོད་པའི་ཆེད་དུ་སྔོན་ལ་དེ་ནས་ཚོད་མ་ལ་སོགས་པ་བགྱིས་པ་ལ་ཡང་དེ་ལས་ནི་འདྲིས་པའི་འདྲིར་བཅུག་བྱས་ནས། དཔེར་ན་ང་རང་ཚོ་ཚོད་མ་ལ་སོགས་པ་དེ་ཚོ་བགྱིས་པ་དང་། ད་རེས་དངུལ་སྒོར་མོ་རེ་རེ་གཉིས་རེ་སྟེར་ཡ་ལ་སོགས་པ་དེ་ཚོའི་ཏོག་ཙམ་ལས་སླ་འདྲ་ཅིག་རེད་བ། གནས་སྐབས་ཀྱི་གཞན་ལ་ཟས་བགྱིས་པ་དང་། གནས་སྐབས་ཀྱི་གོས་བགྱིས་པ་དང་། དེ་ཚོ་རང་དེ་ལས་སླ་རེད་བ། ད་རང་གི་ལུས་བགྱིས་པ་དེ་ཤིན་ཏུ་དཀའ་ཅིག་རེད་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའ་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཚང་མ་ཐམས་ཅད་ཕངས་པ་མེད་པ་བྱས་ནས་གཏོང་དགོས་པར་ཁས་བླངས་པ་ཡིན་ཙང་། ཐོག་མ་ཉིད་ནས་ནི་ལུས་ལ་སོགས་པ་དེ་ཚོ་བགྱི་དགོས་རེད་པས་ཟེར་ན་དེ་བགྱི་དགོས་མ་རེད། བགྱི་བའི་སྐབས་དེ་སླེབས་ཀྱི་ནི་སྙིང་རྗེའི་བསམ་པ་མ་དག་པར་ལུས་དེ་བགྱི་བར་མི་བྱའོ་ཟེར་ཡོད་རེད་བ། སྙིང་རྗེའི་བསམ་པ་དག་སོང་ན། ལྷག་བསམ་དག་པའི་སེམས་བསྐྱེད་ཐོབ་སོང་ན་དེ་ནི་ངེས་པར་དུ་ཡང་ལུས་དེ་བགྱིས་པ་ལ་དཀའ་བ་རྩ་བ་ནས་མེད་མཁན་དེ་འདྲ་ཅིག་ཡིན་པ་རེད། དེ་ལྟར་སྙིང་རྗེའི་བསམ་པ་མ་དག་པར་ལུས་དེ་གཏོང་བར་མི་བྱའོ་གསུངས་ཡོད་རེད་བ། དེ་འདྲ་གི་ནི་རིམ་པ་བཞིན་དུ་སློབ་པར་འགྱུར་ཟེར་ཏེ། ཐོག་མ་ཉིད་ནས་ནི་བྱ་དཀའ་བའི་རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པ་དེ་ཚོ་སློབ་ཐུབ་ཀྱི་མ་རེད་བསམ་ནས་ནི་ཡིད་ཞུམ་པ་ལ་སོགས་པ། དེ་ཚོ་བྱེད་དགོས་ཀྱི་མ་རེད། ག་རེ་རེད་ཟེར་ན། ཐབས་ལ་མཁས་པའི། ཐབས་ལ་མཁས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆུང་རིམ་ནས་སློབ་བྱས་ནས་རྗེས་མ་ཆེན་པོ་ལ་སླེབས་ཚར་སོང་ན་དེ་ནི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་དེ་ཚོ་དངོས་སུ་ལག་ལེན་བསྟར་དགོས་རེད་མ་གཏོགས་ཐོག་མ་ཉིད་ནས་ལག་ལེན་བསྟར་ཟེར་ནས་གསུངས་ཡོད་མ་རེད་ཟེར། དེ་ཡིན་ཙང་རིམ་པ་བཞིན་དུ་སློབ་པར་བགྱི་ཟེར་དེ་དེ་ཡིན་པ་རེད། ཐོག་མར་རང་གི་འཇོན་ཚོད་དཔག་ཚོད་ཀྱིས། འཇོན་ཚོད་དཔག་ཚོད་ཀྱིས་སྦྱིན་པ་ལ་སོགས་པ་ཚོ་གཏོང་། དེ་ནས་དེ་ལས་ཆེ་རུ་ཆེ་རུ་ཆེ་རུ་འགྲོ། ཁོ་བློ་ཟེར་མཁན་དེ་གོམས་པའི་རྗེས་སུ་འགྲོ་བ་ཡིན་ཙང་། དང་པོ་ང་རང་ཚོ་རྩ་ནས་གཏོང་མ་ནུས་མཁན་དེ་འདྲ་ཡིན་ན། དངུལ་སྒོར་མོ་རེ་གཉིས་རེ་མི་ལ་སྟེར་བ་དེ་ལ་ཡང་སེར་སྣ་ཏན་ཏན་ཡོད་རེད་བ། གཏོང་མ་ནུས་མཁན་དེ་འདྲ་ཡིན་ན་སེར་སྣ་ཡོད་རེད་བ། ད་དེ་གོམས་གོམས་ནས་ནི་ཆེ་རུ་ཆེ་རུ་འགྲོ། གང་ཚོད་ཆེ་རུ་དེ་ཁོ་ལ་ལོངས་སྤྱོད་ཚང་མ་ཐམས་ཅད་གཏོང་གི་ཡིན་ན་ཡང་ད་ཕངས་སེམས་མེད་པ་ཅིག་དེ་འདྲ་ཅིག་ཆགས་འོང་གི་རེད་བ། དེ་འདྲ་ཅིག་ཏན་ཏན་བློ་ཡིས་ཁོ་བཟོས་བྱས་ནས་ཆགས་འོང་གི་རེད་བ། དེ་ཆགས་ཚར་སོང་ན་དེའི་རྗེས་སུ་ཡང་ནི་རང་གི་ལུས་དེ་ཚོ་གཞན་ལ་དུམ་བུ་མང་པོ་གཏོང་བྱས་ནས། དུམ་བུ་དུམ་བུ་བྱས་ནས་གཞན་ལ་གཏོང་དགོས་བྱུང་སོང་ན་ཡང་ཕངས་སེམས་མེད་པ་ཅིག་དང་དཀའ་ངལ་མེད་པ་དེ་འདྲ་ཅིག་ཆགས་ཡ་དུས་ཚོད་དེ་ནང་ལ་ནི་གཏོང་ཆོག་གི་རེད་མ་གཏོགས་ཐོག་མ་ཉིད་ནས་གཏོང་དགོས་ཀྱི་མ་རེད་ཟེར་དེ་ལ་རིམ་པ་བཞིན་དུ་སློབ་པར་བགྱི་ཟེར་གྱི་ཚིག་དེ། རིམ་པ་བཞིན་དུ་སློབ་པར་བགྱི་ཟེར་དེ་དེ་ཡིན་མི་རེད། རྒྱལ་སྲས་ཀྱི་སྤྱོད་པ་ཚང་མ་ཐམས་ཅད་ལ་མཐའ་དག་ནི་ཅིག་ཅར་དུ་སློབ་དགོས་ཀྱི་མ་རེད་ཟེར། ག་ལེ་ག་ལེ་བྱས་ནས་སོ་སོའི་འཇོན་ཚོད་དཔག་ཚོད་ཀྱིས་སློབ་ཆོག་གི་རེད་ཟེར་དེ་ཡིན་པ་རེད། དེ་ལྟར་བློ་དང་ལྡན་པ་ཡིས། རབ་ཏུ་བྱང་ཆུབ་སེམས་བཟུང་ནས་ཟེར། དེ་ལྟར་བློ་དང་ལྡན་པའི་དེ་ནི་རྒྱལ་སྲས་བདག་ཉིད་ཆེན་པོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཚར་སོང་ན་དེ་ནི་རབ་ཏུ་བྱང་ཆུབ་ཀྱི་སེམས་བཟུང་ནས། བྱང་ཆུབ་ཀྱི་སེམས་དེ་ཡང་དེ་ནི་བརྟན་པོ་ཡག་པོ་ཅིག་བཟུང་བྱས་ནས་མགྱོགས་ཀྱང་རྒྱས་པར་བྱ་བའི་ཕྱིར་ཟེར། ད་དེ་ནས་བཟུང་སྟེ་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཀྱི་ཡིན་ཟེར་ཁས་ལེན་ཚར་བ་རེད་བ། ད་དེ་རྒྱལ་སྲས་ཀྱི་སྤྱོད་པ་ལ་ནི་སློབ་པའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་རྒྱས་ཤིང་རྒྱས་པ་བྱས་ནས་ནི་ཤེས་དགོས་རེད་ཟེར། སེམས་ནི་དེ་ལྟར་གཟེངས་བསྟོད་དོ་ཟེར། དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཙམ་གྱིས་མ་ཟད་པར་རྒྱལ་སྲས་ཀྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་དངོས་སུ་བླངས་པ་དེ་ལ་རང་གིས་རང་ལ་ནི་གཟེངས་བསྟོད་ཆོག་གི་དེ་འདྲ་ཅིག་རེད་ཟེར། ངེས་པར་དུ་ཡང་གཟེངས་བསྟོད་དགོས་རེད་ཟེར། གཟེངས་བསྟོད་པ་དེ་དགོས་པ་ག་རེ་ཡོང་གི་རེད་ཟེར་ན། མགྱོགས་ཀྱང་རྒྱས་པར་བྱ་བའི་ཕྱིར་ཟེར། མགྱོགས་པའི་སྡོམ་པ་བླངས། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་དངོས་སུ་སློབ་པ་དེ་ཡི་ཚེ་ན་ཡང་དེ་ནས་རྒྱལ་སྲས་ཀྱི་སྤྱོད་པ་དེ་གོང་ནས་གོང་འཕེལ་དུ་འགྲོ་བ་ལ་སོགས་པ་དང་། ཤིན་ཏུ་རྒྱས་པར་སློབ་ཐུབ་མཁན་ལ་སོགས་པ། དེ་འདྲའི་དགོས་པའི་ཆེད་དུ་དེ་ནས་རང་གིས་རང་ལ་གཟེངས་བསྟོད་པ་ཟེར། སེམས་ནི་དེ་ལྟར་གཟེངས་བསྟོད་དོ་ཟེར། སོ་སོ་སོ་སོའི་སེམས་དེ་གཟེངས་བསྟོད་ནས། ད་གཟེངས་ག་རེ་བསྟོད་པ་ཡིན་ཟེར་ན། དེ་དུས་བདག་ཚེ་འབྲས་བུ་ཡོད་ཟེར། དེ་རིང་གི་དུས་སུ་སྐྱེ་བ་ཐོག་མ་མེད་པ་ནས་ད་རེས་མ་གཏོགས་ཁྱོན་ནས་བྱེད་མ་མྱོང་མཁན་གྱི་རང་གི་ཚེ་གཅིག་ད་རེས་བས་སྐྱེ་བ་ལེན་པ་དེ་ལེན་པ་གོ་ཆོད་པ་ཞིག་བྱུང་བ་རེད་ཟེར། འབྲས་བུ་ཆེན་པོ་ཅིག་གྲུབ་པ་རེད་ཟེར། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་སྡོམ་པ་བཟུང་བ་ཡིན་ན་དེ་ལས་འབྲས་བུ་ཆེན་པོ་གྲུབ་ཡ་ཁྱོན་ནས་ཡོད་མ་རེད་བ། ད་རྩ་ཆེ་ཤོས་ཡིན་ན་ཆེ་ཤོས་ཡི་ཆེ་ཤོས་དེ་རེད་བ། དེ་དུས་བདག་ཚེ་འབྲས་བུ་ཡོད་ཟེར་དེ། མི་ཡི་སེམས་པ་ལེགས་པར་ཐོབ་ཟེར། ད་མི་ཡི་སྐྱེ་བ་ལེན་པ་དེ་གོ་ཆོད་ཤག་དེ་རིང་སངས་རྒྱས་རིགས་སུ་སྐྱེས་ཟེར། ད་གོ་ག་རེ་ཆོད་པ་རེད་ཟེར་ན་སངས་རྒྱས་སྲས་སུ་སྐྱེས་པ་རེད་ཟེར། ད་རེས་ནས་བཟུང་སྟེ་སངས་རྒྱས་ཀྱི་སྲས་ཟེར་གྱི་རེད་ཟེར། ད་རེས་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར། སངས་རྒྱས་སྲས་སུ་དེ་བདག་གྱུར་ཟེར། དེ་ནི་དེ་ཟེར་ཤག་སངས་རྒྱས་སྲས་སུ་དེ་བདག་གྱུར་ཟེར། ད་ག་རེ་ཡིན་ནའི་གོ་རྒྱུ་ནི་གཅིག་པ་རེད་ཤག་ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ་ཟེར། སངས་རྒྱས་སྲས་ལ་གྱུར་པ་ཡིན་ཙང་ད་སངས་རྒྱས་ཀྱི་སྲས་ཀྱི་བྱ་བ་དེ་བྱེད་དགོས་རེད་བ། དེ་སྔ་ཕྱི་སངས་རྒྱས་ཀྱི་སྲས་ལ་མ་གྱུར་པ་རེད། སངས་རྒྱས་ཀྱི་སྲས་ལ་མ་གྱུར་པ་ཡིན་ཙང་སངས་རྒྱས་ཀྱི་སྲས་ཀྱི་བྱ་བ་དེ་རང་གིས་བྱེད་དགོས་མ་རེད། ད་རེས་ནས་བཟུང་སྟེ་སངས་རྒྱས་ཀྱི་སྲས་ལ་གྱུར་པ་ཡིན་ཙང་ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་ལས་བརྩམས་ཏེ་ཟེར། ད་རྒྱལ་བའི་སྲས་ཀྱི་རིགས་དང་མཐུན་པའི་ལས་ཅིག་ལ་རྩོམ་དགོས་ཀྱི་རེད་ཟེར། དེ་དགོས་ཡས་དེ་ག་རེ་རེད་ཟེར་ན། དཔེར་ན་རྒྱལ་པོའི་རིགས་སུ་སྐྱེས་པ་ཡིན་ན། རྒྱལ་སྲིད་ཀྱི་ཨ་ནི་རྒྱལ་པོ་གི་བྱ་བ་དེ་བྱེད་དགོས་རེད་བ། རྒྱལ་པོའི་རིགས་སུ་སྐྱེས་ནས་ཁོ་རྒྱལ་སྲིད་ལ་འཇུས་ཚར་སོང་ན་རྒྱལ་སྲིད་དེ་ཡིན་ན་རང་གི་ཡབ་རྒྱལ་པོ་དེ་གི་བྱ་བ་ག་རེ་ཡིན་ནའི་དེ་ལ་སློབ་དགོས་རེད་མ་གཏོགས་དེ་མ་ཡིན་པ་ཡིན་མ་ཅིག་ལ་སློབ་ན་ནི་ཁོ་རྒྱལ་སྲིད་ཆགས་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་ད་རེས་ནི། རང་གི་སངས་རྒྱས་ཀྱི་སྲས་ལ་སྐྱེས་པ་རེད། སངས་རྒྱས་ཀྱི་སྲས་ལ་སྐྱེས་པ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་རིགས་དང་མཐུན་པའི་བྱ་བ་རྐྱང་རྐྱང་བྱས་མ་གཏོགས་དེ་མ་ཡིན་པའི་བྱ་བ་བྱེད་རྒྱུ་ཡོད་མ་རེད། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མི་རྩོད་པའི་རིགས་ལྡན་ལ། ཉམས་པར་མི་འགྱུར་དེ་ལྟར་བྱ་ཟེར། སྐྱོན་མི་རྩོད་པའི་རིགས་ལྡན་ལ་ཟེར་ཏེ་བྱང་ཆུབ་སེམས་དཔའི་དེ་ནི་སྐྱོན་མེད་པ། རྩོད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ནི་རྩོད་པའི་རིགས་དེ་ལ་ནི་ལྟུང་བ་གིས་ཉམས་པར་མི་འགྱུར་བས་དེ་ལྟར་བྱ་ཟེར། བྱང་ཆུབ་སེམས་དཔའི་རྩ་ལྟུང་ལ་སོགས་པ་དེ་ཚོ་འབྱུང་མ་བཅུག་པ་བྱས་ནས་ལྟུང་བ་གིས་ཉམས་པར་མི་འགྱུར་བས། བྱང་ཆུབ་སེམས་དཔའི་རྩ་ལྟུང་འབྱུང་བ་ཡིན་ན་དཔེར་ན་རྩ་ལྟུང་18་ཡོད་རེད་བ། རྩ་ལྟུང་18་པོ་ག་རེ་འབྱུང་བ་ཡིན་ན་ཡང་དེ་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་རེད་བ། གལ་སྲིད་རྩ་ལྟུང་མ་འབྱུང་བ་ཡིན་ན་ཟག་པ་འབྲིང་དང་ཟག་པ་ཆུང་ངུ་ལ་སོགས་པ་དེ་འདྲ་འབྱུང་བ་ཡིན་ན་ཡང་ནི་བཤགས་པ་ཡང་ནས་ཡང་དུ་བྱེད་བྱས་ནས། དེ་ནས་ག་རེ་ཟེར། ཕུང་པོ་གསུམ་པ་འདོར་འདོད་པ་ཡིན་ན་དེ་ནས་རྒྱ་དང་བྱང་ཆུབ་སེམས་དེ་ནི་ལྟུང་བ་ལྷག་མ་འདི་ཞེས་བྱ་ཟེར་འདུག་ཨང་། ལྟུང་བ་ལྷག་མ་ཟེར་དེ་ག་རེ་རེད་ཟེར་ན་རྩ་ལྟུང་མ་ཡིན་པའི་ལྟུང་བ་གང་ག་ནི་དག་འགྲོ་གི་རེད་ཟེར། ལྟུང་བ་ལྷག་མ་འདི་ཞེས་བྱ་ཟེར་ཏེ་རྩ་ལྟུང་ཕར་སྤེལ་བའི་བྱང་ཆུབ་སེམས་དཔའི་ཟག་པ་ནི་ཆུང་འབྲིང་དང་ཉེས་བྱས་46་ལ་སོགས་པ་ཚོ་གང་འབྱུང་བ་ཡིན་ན་ཕུང་པོ་གསུམ་པའི་མདོ་དེ་འདོན་པ་ཡིན་ན་དེ་ནི་དག་འགྲོ་གི་རེད་ཟེར་ནས། སྤྱོད་འཇུག་ཆེན་མོ་ནང་དེ་གསུངས་ཡོད་རེད་བ། དེ་ཡང་དེ་ནི་རྒྱ་དང་བྱང་ཆུབ་སེམས་བརྟེན་ནས་ཟེར་ཏེ། རྟེན་གྱི་སྟོབས། རྟེན་གྱི་སྟོབས་དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ལ་བརྟེན་ནས་སྦྱངས་པ་ཡིན་ན་དེ་ནི་དག་གི་རེད་ཟེར། སྐྱབས་འགྲོ་དང་སེམས་བསྐྱེད་གཉིས་མེད་པ་ཡིན་ན་དག་གི་མ་རེད་ཟེར། དེ་ལ་རྒྱ་དང་བྱང་ཆུབ་སེམས་བརྟེན་ནས་ཟེར་གསུངས་ཡོད་རེད་བ། དེ་ཡིན་ཙང་ཉམས་པར་མི་འགྱུར་དེ་ལྟར་བྱ་ཟེར། ད་ལོང་བ་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར་ཟེར། ད་མི་ལོང་བ་གཅིག་གིས་ཕྱག་དར་ཕུང་པོ་གཅིག་ལས་གད་སྙིགས་སྤུངས་བཞག་མཁན་དེ་འདྲ་གཅིག་སྐྱེས་ཙམ་ལ་ནི་རིན་པོ་ཆེ་རིན་ཐང་མེད་པ་ཅིག་རྙེད་སོང་ན་དེ་དཔེ་མ་སྲིད་དགའ་པོ་ཞེ་དྲག་ཡོང་གི་རེད་བ། སོ་སོ་ལ་ལོང་བ་རེད། དབུལ་ཞིང་ཕོངས་པ་རེད། ག་གེ་ཡོད་མ་རེད། དེ་ལ་དཀའ་ལས་རྒྱག་མི་དགོས་པ་བྱས་ནས་གད་སྙིགས་བསལ་ནས་ལ་རིན་ཆེན་རིན་ཐང་མེད་པ་དེ་འདྲ་ཅིག་རྙེད་པ་ཡིན་ན། དགའ་ཚོར་ཆེན་པོ་ཞེ་པོ་ཅིག་སྐྱེ་གི་རེད་བ། ཁོ་ག་རེ་རེད་ཟེར་ན། ལོངས་སྤྱོད་ཟད་མི་ཤེས་པ་ཙམ་གྱིས་ཁོ་ལོངས་སྤྱོད་རྒྱུ་བྱུང་བ་རེད་བ། ཇི་ལྟར་རིན་ཆེན་རྙེད་པ་ལྟར་ཟེར། དེ་བཞིན་ཅི་ཞིག་རྟག་བརྟེན་ནས་ཟེར་ཏེ། དེ་བཞིན་དུ་ནི་ད་རེས་རང་ཉིད་དེ་ནི་ག་རེ་རེད་ཟེར་ན་ལོང་བ་དང་བཅས་པ། བདག་ཡིན་ན་དཔེར་ན་རང་ཉིད་པའི་ལོང་བ་དང་བཅས་པ། ལོང་བ་དང་བཅས་པ་ཡིན་དགོས་ག་རེ་ཟེར་ན་གཏི་མུག་མ་རིག་པ་དེ་གིས་བསྒྲིབས་བྱས་ནས་གང་ཡང་མཐོང་མ་བཅུག་རེད་བ། ད་ཤེས་བྱ་གི་གནས་ལུགས་གང་ཡང་མཐོང་མ་བཅུག་པ་ཡིན་ཙང་སྤྱིར་ང་རང་ཚོ་ཤ་ཡི་མིག་དེ་ད་ཡོད་རེད། ལོང་བ་མ་རེད་དེ། ཤ་ཡི་མིག་དེ་ག་གེ་ཕན་ཐོགས་མ་རེད་བ། གཙོ་བོ་དེ་ནི་ཡེ་ཤེས་ཀྱི་སྤྱན་དེ་དགོས་ཀྱི་རེད། ཡེ་ཤེས་སྤྱན་དེ་ལོང་བསྡད་ཡོད་རེད་བ། ཡེ་ཤེས་སྤྱན་དེ་ལོང་བསྡད་ཡོད་ཙང་དེ་ནི་ལོང་བ་ཟེར་དེ་དེ་བྱས་པ་ཡིན་པ་རེད། ད་ག་ནང་བཞིན་བྱས་ནས་ཕྱག་དར་ཕུང་པོ་ཟེར་དེ་ད་དགེ་རྩ་མང་པོ་ཅིག་བསགས་པ་ཡིན་ན། དགེ་རྩ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་དེ་ཡི་རྐྱེན་ནི་བྱང་ཆུབ་ཀྱི་སེམས་ལ་སོགས་པ་ཚོ་རྙེད་ཡོད་རེད། རང་ཉིད་དཔེར་ན་ཕྱག་དར་ཕུང་པོ་ཙམ་མ་གཏོགས་པ་དགེ་བའི་དེ་ནི་དགེ་རྩ་རྒྱ་ཆེན་པོ་བསགས་ཐུབ་ཡོད་མ་རེད་བ། ཉོན་མོངས་པ་དཔེར་ན་གད་སྙིགས། སྙིགས་མ་ལྔ་ཤིན་ཏུ་བདོ་བའི་ཉོན་མོངས་པ་གད་སྙིགས་དཀྱིལ་ལ་བསྡད་དེ་ཡོད་རེད་བ། དེའི་དཀྱིལ་ལས་ནི་དེ་ནི་ཇི་ལྟ་བ་བཞིན་དུ་དེ་ནི་རིན་པོ་ཆེ་རིན་ཐང་མེད་པ་རྙེད་པ་དེ་ནང་བཞིན་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རིན་ཐང་མེད་པ་སངས་རྒྱས་ཀྱི་སྐུ་འགྲུབ་ཡས་ཀྱི་ད་མཆོག་ཏུ་གྱུར་པ་དེ་ལྟ་བུ་རྙེད་པ་དེ་ཡིན་ན་ད་རེས་ནི་རང་གི་སྟེས་དབང་གིས་ནི་རྙེད་པ་རེད་ཟེར། དེ་བཞིན་ཅི་ཞིག་རྟག་བརྟེན་ནས་ཟེར། བྱང་ཆུབ་སེམས་དེ་བདག་ལ་སྐྱེས་ཟེར། དེ་ནས་བྱང་ཆུབ་སེམས་དེ་བདག་ལ་སྐྱེས་ནས་དོན་དག་ག་རེ་ཡོང་གི་རེད་ཟེར་ན། ད་བྱང་ཆུབ་སེམས་དེ་དོན་དག་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར། ཡོང་ཡས་དེ་ལ་དེ་ནས་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་དེ་ཡིན་ནོ་ཟེར། ད་འགྲོ་བ་རྣམས་ཀྱི་འཆི་བདག་འཇོམས་པར་བྱེད་པའི་ཤི་རྒ་ཤི་མེད་པར་བྱེད་ཡས་ཀྱི། རྒ་ཤི་མེད་པར་བྱེད་ཡས་ཀྱི་བདུད་རྩི་མཆོག་ཡང་དེ་རེད་ཟེར། ད་དཔེར་ན་རྒ་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་དཔེར་ན་སྡུག་བསྔལ་ཆེན་པོ་ཞེ་དྲག་ཡོད་རེད་བ། དེ་མེད་པ་བཟོ་ཡས་ཀྱི་བདུད་རྩི་དང་འདྲ་བ་དེ་ཡང་དེ་ནི་བྱང་ཆུབ་ཀྱི་སེམས་དེ་ཡིན། བདུད་རྩི་མཆོག་ཀྱང་དེ་ཡིན་ནོ་ཟེར། དཔེར་ན་ང་རང་ཚོ་རྒ་ཤི་མེད་པར་འདྲེན་བྱེད་པའི་བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ཡོད་རེད་བ། རྒ་ཤི་མེད་པར་འདྲེན་ཡས་དེ་ནི་རྒ་བ་དང་ཤི་བ་མེད་པའི་འཆི་བ་མེད་པའི་གོ་འཕང་ལ་བཀོད་ཡས་ཀྱི་རྒྱུ་དེ་ད་རེས་རྙེད་པ་རེད་བ། དེ་ཡིན་ཙང་བདུད་རྩི་མཆོག་ཀྱང་དེ་ཡིན་ནོ་ཟེར། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་དེ་ཡིན་ནོ་ཟེར། འགྲོ་བ་དབུལ་བ་ཟེར་ནས་ད་ལོངས་སྤྱོད་ཀྱིས་ཕོངས་པ་ལ་སོགས་པ་ལ་ཡང་སྤྱི་ལྡོག་དབུལ་བ་ཟེར་གྱི་རེད། ཡིན་ནའི་འཕགས་པའི་ནོར་གྱིས། འཕགས་པའི་ནོར་གྱིས་ཕོངས་བསྡད་མཁན་དེ་འདྲ་ཡིན་ན་དེ་བས་ཀྱང་དབུལ་བ་ཅིག་ཆགས་བསྡད་ཡོད་རེད་བ། འཕགས་པའི་ནོར་བདུན་ལ་སོགས་པ་དེ་ཚོ་དང་བྲལ་བསྡད་མཁན། དེ་འདྲ་ཡིན་པ་ཡིན་ན་དབུལ་པོ་ཡི་ནང་ནས་དབུལ་པོ་དང་སྡུག་ཤོས་སྡུག་ཤོས་དེ་ཆགས་པ་རེད་བ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་དེ་ཡིན་ནོ་ཟེར། དེ་ལྟ་བུ་དབུལ་པོ་ཡིན་མཁན་དེ་ཚོ་ལ་ནི་གཏེར་གྱིས་དོན་པ་ཡིན་ན། གཏེར་གྱིས་དོན་པ་ཡིན་ན། གཏེར་དེ་རྫོགས་ཡ་མེད་པ་དེ་འདྲ་ཞིག་བྱུང་བ་ཡིན་ན་དེ་ནི་ཞེ་དྲག་ཧ་ལས་ལས་བྱེད་ཀྱི་རེད་བ། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ཡིན་ན། འགྲོ་བ་དབུལ་བ་སེལ་བའི་མི་ཟད་པའི་གཏེར་དེ་ཡང་དེ་རེད། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་དེ་ཡིན་ནོ་ཟེར། འགྲོ་བ་གི་དེ་ནི་ནད་རབ་ཏུ་ཞི་བར་བྱེད་པའི། ད་ནད་ཟེར་དེ་ཉོན་མོངས་དུག་གསུམ་གྱི་ནད་རེད། ཐ་མལ་པའི་ནད་རེད། དེ་ཚང་མ་ཐམས་ཅད་ཞི་བར་བྱེད་པའི་སྨན་གྱི་མཆོག་ཏུ་གྱུར་པ་དེ་ཡང་བྱང་ཆུབ་ཀྱི་སེམས་དེ་རེད་ཟེར། བྱང་ཆུབ་སེམས་དེ་ཡོད་པ་ཡིན་ན་ད་འགྲོ་བ་གི་ནད་ཚང་མ་ཐམས་ཅད་དཔེར་ན་དྲག་ཐུབ་ཀྱི་རེད་ཟེར། སྨན་གྱི་མཆོག་ཀྱང་དེ་ཡིན་ནོ་ཟེར། སྲིན་ལོང་འཕྱོ་ཞིང་ལྡང་བ་ཡིས། འགྲོ་བའི་ངན་སོང་རྒྱུན་ཤིང་ཡིན་ཟེར། ད་སྲིན་ལོང་འཕྱོ་ཞིང་ཟེར་དེ་དཔེར་ན་ང་རང་ཚོ་ཐག་རིང་པོ་འགྲོ་དགོས་མཁན་གྱི་འཁྱམས་བསྡད་མཁན་གྱི་མི་ཅིག་ཡོད་པ་ཡིན་ན། ད་འགའ་ཞིག་འགའ་ཞིག་ལ་ཟ་ཡ་མ་རྙེད་པ་བྱས། འགའ་ཞིག་ལ་འཐུང་ཡ་མ་རྙེད་པ་བྱས། འགའ་ཞིག་ལ་གནས་ཚང་མ་རྙེད་པ་བྱས། ལམ་ཁ་ཐག་རིང་བ། ཚ་གྲང་གི་སྡུག་བསྔལ་ཁྱད་དུ་གསོད་ནས་འགྲོ་དུས་ཁོ་ལ་ཤིན་ཏུ་གདུང་བར་བ་བས་ཧ་ཅང་ནས་གདུང་བ། དེ་ནང་བཞིན་བྱས་ནས་སྲིན་ལོང་འཕྱོ་ཞིང་ལྡང་བ་ཡིས་ཟེར། སྲིད་པའི་ལམ་ལ་འཁྱམས། སྲིད་པའི་ལམ་ལ་ད་ལྟ་ཡི་བར་དུ་འཁྱམས་བྱས་ནས་བསྡད་བྱས་ནས། སྲིད་པ་ལས་རྩ་ནས་མ་སྐྲག་བྱས་ནས། དེ་ལ་ལོངས་སྤྱོད་ཡས་དེ་སྡུག་བསྔལ་གསུམ་མ་གཏོགས་ལོངས་སྤྱོད་ཡས་མེད་པ་བྱས་ནས། དཀའ་ལས་ཁག་པོ་བྱས་བྱས་ནས་ངལ་ཞིང་གདུང་བའི་ངལ་ཞིང་གདུང་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་ཡོད་དེ་ཁྱེད་དེ་ལ་འགྲོ་བའི་ངན་སོང་རྒྱུན་ཤིང་ཡིན་ཟེར། ད་དེ་ལྟ་བུ་འགྲོ་བ་དེ་དག་ལ་དེ་ངན་སོང་བའི་གི་རྒྱུན་ཤིང་ལྟ་བུ་དེ་རེད་ཟེར། ཐག་རིང་པོ་འགྲོ་འགྲོ་འགྲོ་བྱས་ནས་ཉི་མ་ཚ་དེ་ཀོ་ལ་ནམ་ཞིག་ཡིན་ཚེ་ན་རྒྱུན་ཤིང་གྲིབ་མ་ཡག་པོ་ཅིག་ཡོད་དེ་ཁྱེད་ཅིག་ཡིན་ན། དེའི་དྲུང་དུ་ཏོག་ཙམ་ཅིག་བསྡད་དེ་ཀོ་ལ་སེམས་སང་སང་ལ་སྐྱིད་པོ་འདྲ་ཅིག་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དེ་ཡིན་ན། འཁོར་བ་ན་འཁྱམས་བསྡད་མཁན་གྱི་སེམས་ཅན་རང་དབང་མེད་པར་སྡུག་བསྔལ་མྱངས་བསྡད་མཁན་དེ་དག་ལ་ནི་ངལ་གསོ་ས་གི་རྒྱུན་ཤིང་དང་འདྲ་བ་དེ་རེད། འགྲོ་བ་ཐམས་ཅད་ངན་འགྲོ་ལས་གྲོལ་བར་བྱེད་པའི་སྤྱི་སྟེགས་ཡིན་ཟེར། འགྲོ་བ་དེ་ནི་ངན་འགྲོ་གི་སྡུག་བསྔལ་ཐམས་ཅད་ལས་ཡང་ཐར་པར་བྱེད་པའི་དེ་ནི་སྤྱི་སྟེགས། ལག་པ་འཇོག་ས་འདྲ་མོ་དེ་དེ་ཡིན་ཟེར། ལག་པ་འཇོག་ས་ཡར་འཐེན་མཁན་གྱི་དེ་ཡང་བྱང་ཆུབ་ཀྱི་སེམས་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས་གྲོལ་བར་བྱེད་པའི་སྤྱི་སྟེགས་ཡིན་ཟེར། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན་ཟེར། ད་ཉོན་མོངས་དུག་གསུམ་གྱི་ཚ་གདུང་ཞི་བར་བྱེད་པའི་ཟླ་བ་ལྟ་བུ་དེ་རེད། ཉོན་མོངས་དུག་གསུམ་ཟེར་མཁན་དེ་ང་རང་ཚོ་ལ་དུས་རྟག་ཏུ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འོ་དེ་ཚོ་གིས་མནར་བྱས་ནས་རང་གི་ལུས་དཔེར་ན། ཚ་བའི་སྡུག་བསྔལ་ལྟ་བུ་བྱས་ནས་རང་གི་ལུས་ལ་དུས་རྟག་ཏུ་ཉོན་མོངས་དུག་གསུམ་གྱིས་གཟིར་གཟིར་བ་བསྡད་དེ་ཁྱེད་དེ་ལ་ནི། དེ་ནས་དེ་ལྟ་བུ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པ་ཡིན་ན། དེ་ནས་སེམས་སང་སང་བྱས་ནས་ཉོན་མོངས་པ་ཚང་མ་ཚང་གིས་ཞི་བར་བྱེད་དེ་ཁྱེད་དེ་འདྲ་ཆགས་ཀྱི་རེད་བ། དེ་ཡིན་ཙང་ང་རང་ཚོ་ཚ་གདུང་གིས་མནར་བསྡད་མཁན་དེ་ཡིན་ན། ཟླ་བའི་འོད་ཟེར་ཤར་དུས་ཁོ་ལ་ཁོ་གྲང་སིལ་སིལ་བྱས་ནས་ཆགས་འོང་གི་རེད་བ། ཉི་མ་ཤར་དུས་ཁོ་ལ་ཁོ་ཚ་པོ་ཆགས་ཀྱི་རེད། ཟླ་བའི་འོད་ཟེར་ཤར་དུས་ཁོ་ལ་ཁོ་གྲང་མོ་རེད་འགྲོ་གི་རེད་བ། བྱས་ཙང་སེམས་ཀྱི་ཟླ་བ་ཤར་བ་ཡིན་ཟེར། འགྲོ་བའི་མུན་སེལ་རང་རིག་ད། སྐྱེ་འཆིའི་ཉི་མ་ཆེན་པོ་ཡིན་ཟེར། སྐྱེ་འཆིའི་ཉི་མ་ཆེན་པོ་ཡིན་ཟེར་ཏེ། འགྲོ་བའི་མུན་སེལ་རང་རིག་ད་ཟེར་ཏེ། ད་དེ་གོང་དུ་བཤད་པ་དེ་ཡིན་ན་ཉོན་མོངས་མ་ལུས་པ་སྤོང་ཡས་ཀྱི་དེ་ནི་ཉོན་མོངས་མ་ལུས་པ་སྤོང་ཡས་ཀྱི་དེ་ནི་ཟླ་བ་དང་འདྲ་བ་རེད། ཉོན་མོངས་ཀྱི་ཚ་གདུང་ཞི་བར་བྱེད་པའི་ཉོན་མོངས་སྤོང་ནུས་པ་དེ་བསྟན་པ་རེད། དེ་བཞིན་དེ་ཡིན་ན་ཉོན་མོངས་ཙམ་གྱིས་མ་ཟད་པར་ཉོན་མོངས་པའི་བག་ཆགས་ཤེས་སྒྲིབ་དང་བཅས་པ་སྤོང་ནུས་པ་དེ་བསྟན་པ་རེད། ཤེས་སྒྲིབ་ཡང་དེ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྤང་དགོས་ཀྱི་རེད་མ་གཏོགས། བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་གིས་ཤེས་སྒྲིབ་སྤོང་ཐུབ་ཀྱི་མ་རེད་པ། བྱང་ཆུབ་ཀྱི་སེམས་ཀྱིས་གྲོགས་བྱེད། དེ་ནས་ཚོགས་གཉིས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས་བྱས་ནས་ནི་ཤེས་སྒྲིབ་སྤོང་དགོས་རེད་མ་གཏོགས་དེ་མ་གཏོགས་སྤོང་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་འགྲོ་བའི་མུན་སེལ་རང་རིག་ད་ཟེར། རང་རིག་ཟེར་དེ་ཤེས་སྒྲིབ་ལ་སྦྱར་བ་རེད་ད། མི་ཤེས་པའི་མུན་པ་རང་རིག་ད། སྐྱེ་འཆིའི་ཉི་མ་ཆེན་པོ་ཡིན་ཟེར། དེ་ཚང་མ་ཐམས་ཅད་དཔེར་ན་ནི་མེད་པ་ཆགས་ཡ། ཤེས་སྒྲིབ་དེ་ནི་ཉོན་མོངས་པའི་བག་ཆགས་ཚང་མ་དང་བཅས་པ་དྲུངས་ནས་འབྱིན་པ་བས་རྩ་བ་ནས་སྤོང་ཐུབ་མཁན། འོ་དེ་འདྲའི་ཉི་མ་ཆེན་པོ་ཡིན་ཟེར། དཔེ་ཆ་འགའ་ཞིག་འགའ་ཞིག་ལ་དབྱེ་འབྱིན་ཟེར་བཞག་འགའ་ཞིག་འགའ་ཞིག་ལ་སྐྱེ་འཆི་ཟེར་འདུག་དེ་ནི་ལ་སྐྱེ་འཆི་ཟེར་བཞག་གང་ལྟར་ཀྱང་རྩ་བ་ནས་དྲུངས་ནས་འབྱིན་ནས་སྤོང་བར་བྱེད་པ་ཟེར་དེ་ལ་གོ་རྒྱུ་ཡིན་པ་རེད་བ། དྲུངས་ནས་འབྱིན་པ་ཟེར། དཔེར་ན་ཉོན་མོངས་པ་སྤོང་བ་དེ་ཡིན་ཟེར་ན་ཉོན་མོངས་མངོན་གྱུར་བ་སྤངས་པ་ཙམ་མ་གཏོགས་ཉོན་མོངས་བག་ཆགས་དེ་ད་ལྟ་བསྡད་ཡོད་རེད་བ། ཉོན་མོངས་པའི་བག་ཆགས་དགྲ་བཅོམ་པའི་རྒྱུད་ལ་ཡོད་རེད། ནི། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཉོན་མོངས་པའི་བག་ཆགས་བསྡད་ཡོད་རེད་བ། འོ་དེ་ལྟ་བུ་དེ་ནི། བག་ཆགས་དྲུངས་ནས་འབྱིན་པར་བྱེད་པ་ཡིན་ན་ནི་ཤེས་སྒྲིབ་མ་ལུས་པ་སྤངས་པ་རེད་བ། འོ་དེ་ཉི་མ་ཆེན་པོ་དེ་རེད། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་འབྱུང་བ་ཡིན་ཟེར། དམ་པའི་ཆོས་ནི་ཆོས་ཕུང་84000་ལ་སོགས་པ་སངས་རྒྱས་ཀྱིས་གསུངས་པའི་84000་ལ་སོགས་པ་ཚང་མ་ཐམས་ཅད་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ནས་ཡང་དུ་བསྲུབས་ནས། དཔེར་ན་ང་རང་ཚོ་འོ་མ་བསྲུབས་དུས་ཁོ་ལ་འོ་མ་དེ་ཡང་ནས་ཡང་དུ་བསྲུབས་བསྲུབས་བསྲུབས་བྱས་ནས་མཐའ་མཇུག་ག་རེ་ཟེར་ན་ཉིང་ཁུ་དེ་མར་མར་རྡོག་རྡོག་ཅིག་ཐོན་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་དམ་པའི་ཆོས་ཀྱི་རྒྱ་མཚོ་ཆེན་པོ་དེ། སངས་རྒྱས་ཀྱི་གསུང་རབ་རྒྱ་མཚོ་ཆེན་པོ་དེའི་ནང་དུ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཡང་ནས་ཡང་དུ་བསྲུབས་པ་ལ་བརྟེན་ནས་མཐའ་མཇུག་མར་དང་འདྲ་བའི་ཉིང་ཁུ་དེ་ག་རེ་ཐོན་གྱི་རེད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཐོན་གྱི་རེད། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་འབྱུང་བ་ཡིན་ཟེར་བ་དེ་ཚོ་གཅིག་པ་ཡིན་པ་བྱས། འགྲོ་བ་མགྲོན་པོས་སེམས་དཔའི་ལམ་སྦྱོར་ཞིང་ཟེར། ད་འགྲོ་བ་མགྲོན་པོ་ཟེར་མཁན་དེ་ང་རང་ཚོའི་མགྲོན་འདྲ་ཅིག་གི་མགྲོན་འདྲ་ཅིག་སྐད་གཏོང་དགོས་བྱུང་སོང་ན། དེ་ལ་གྲ་སྒྲིག་འདྲ་བྱེད། ཁ་ལག་འདྲ་གྲ་སྒྲིག་བྱེད། དེ་ནས་ཁོ་གི་ཡིད་ཚིམ་པ་ལ་སོགས་པ་དེ་ཚོ་བྱེད་དགོས་ཀྱི་རེད་བ། དེ་ནང་བཞིན་བྱས་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ནི་མགྲོན་དང་འདྲ་བ་རེད་ཟེར། ད་དེ་ཡང་དེ་ནས་འགྲོ་བ་སེམས་ཅན་སྲིད་པའི་གི་འཁོར་བའི་སྡུག་བསྔལ་ལས་མནར་བྱས་ནས་འཁོར་བའི་གི་ལམ་རྐྱང་རྐྱང་བརྒྱུད་ཅིང་བསྡད་ཡོད་རེད་ཟེར། བདེ་བ་ལོངས་སྤྱོད་སྐྱིད་པར་འདོད་པ་ལ་ཟེར། ད་དེ་དག་ཐམས་ཅད་ནི་འཁོར་བའི་སྡུག་བསྔལ་ལས་ཡར་བྲལ་བྱས་ནས། ཟག་བཅས་ཀྱི་བདེ་བ་ཙམ་མ་ཡིན་པར་ཟག་མེད་ཀྱི་བདེ་བ་དེ་ལ་སྐྱིད་པར་འདོད་དགོས་རེད་ཟེར། ཟག་མེད་ཀྱི་བདེ་བ་དེ་ལ་ལོངས་སྤྱོད་པར་འདོད་དགོས་རེད། ལོངས་སྤྱོད་པར་འདོད་དགོས་རེད། ཟག་མེད་ཀྱི་བདེ་བ་དེ་སྒྲུབ་ཤེས་དགོས་མ་རེད། དེ་ལྟ་བུ་སྒྲུབ་མི་ཤེས་མཁན་གྱི་སེམས་ཅན་དེ་དག་ལ་དེ་ནི་བདེ་བའི་མཆོག་ཏུ་ངེས་གནས་ཏེ་ཟེར། ད་དེ་ལྟ་བུ་བྱང་ཆུབ་ཀྱི་སེམས་དེ་ཡིན་ན་སེམས་ཅན་ཐམས་ཅད་ཀྱི་བདེ་བ་ཡི་ནང་ནས་བདེ་བ་མཆོག་ཏུ་གྱུར་པ་སངས་རྒྱས་ཀྱི་གོ་འཕང་དེ་ཡང་དོན་དུ་གཉེར་གྱི་རེད་ཟེར། བདེ་བ་མཆོག་ཏུ་ངེས་ནས་ཉེ་བར་གནས་པར་བྱེད་དགོས་རེད་ཟེར། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིས་ཟེར། སེམས་ཅན་ཐམས་ཅད་དེ་མགྲོན་ཆེན་པོ་གཅིག་ལ་ཆ་བཞག་བྱས་ནས་དེ་ཚང་མ་ཐམས་ཅད་ཀྱི་རེ་བ་སྐོང་ཐུབ་པ་བྱུང་། ཚང་མ་ཐམས་ཅད་ཀྱི་སེམས་ཚིམ་པར་བྱེད་ཐུབ་རེད། འོ་དེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིས། བདག་གིས་དེ་རིང་སྤྱོད་པ་ཐམས་ཅད་ཀྱིས། སྤྱན་སྔར་འགྲོ་བའི་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ད་བདག་གིས་ད་རེས་མ་གྱུར་སེམས་ཅན་ཐམས་ཅད། མ་གྱུར་སེམས་ཅན་ཐམས་ཅད་ནི་མགྲོན་དེ་རང་གིས་དེ་ནི་ཚིམ་པར་བྱ་བའི་ཆེད་དུ། དེ་དག་ཐམས་ཅད་ཀྱི་རེ་བ་མ་ལུས་པ་སྐོང་བར་བྱ་བའི་ཆེད་དུ། བདག་གིས་དེ་རིང་སྤྱོད་པ་ཐམས་ཅད་ཀྱི་སྤྱན་སྔ་ལ་ཟེར། ད་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔ་ཟེར། སྤྱོད་པ་ཐམས་ཅད་ཟེར་དུས་ད་སངས་རྒྱས་ཐམས་ཅད་རེད་པ། སངས་རྒྱས་ཀྱང་བྱང་ཆུབ་སེམས་དཔའ་ཚང་མ་ཐམས་ཅད་ཀྱི་དྲུང་དུ། འགྲོ་བའི་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས་ཟེར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན། བདེ་བར་གཤེགས་པའི་ལམ་ལ་བཀོད་ཀྱི་ཡིན་ཟེར་ནས་དམ་བཅའ་བྱས་ཚར་བ་ཡིན་ཟེར། ད་རེས་ནས་བཟུང་སྟེ་དམ་བཅའ་བྱས་ཚར་བ་རེད་ཟེར། དེ་ཙམ་གྱིས་མ་ཟད། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཚུན་ཆད་དེ་ལ་ཡང་དེ་ནས་འཁོར་བ་ན་འཁོར་བའི་སྲིད་པའི་གནས་སྐབས་དེ་ལ་ཡང་རང་རང་གི་དཔེར་ན་ག་རེ་ལོངས་སྤྱོད་ཀྱི་འདོད་ན་ཡང་དེ་དང་དེ་ཞེས་བྱ་བ་ཉེ་བར་མཁོ་བའི་ག་རེ་ཡོད་ན་ཡང་དེ་ལ་འགྱུར་བར་ཤོག་ཟེར་ནས་མགྲོན་དུ་བོས་ཚར་བ་རེད། སེམས་ཅན་ཐམས་ཅད་རང་གི་མགྲོན་དུ་བོས་ཚར་བ་རེད། མགྲོན་དུ་བོས་ཚར་བ་ཡིན་ཙང་སེམས་ཅན་ཐམས་ཅད་དེ་ལྟ་བུ་དགའ་བར་གྱིས་ཤིག་ཟེར། ད་ནི་སེམས་ཁྲལ་མ་བྱེད། ང་གིས་ཁྱེད་རང་གི་དོན་བྱེད་ཀྱི་ཁས་ལེན་ཚར་བ་རེད་ཟེར། ཁས་ལེན་ཚར་བ་ཡིན་ཙང་ད་རེས་ནས་བཟུང་སྟེ་ཁྱེད་རང་ཚོ་བློ་བདེ་བདེ་བྱས་བསྡད་ཤོག་ང་གིས་དོན་དེ་བྱེད་ཀྱི་ཡིན་ཟེར། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་དེ་ཡིན་པ་རེད། ལྷ་དང་ལྷ་མིན་ཟེར་དེ་ལྷ་དང་ལྷ་མ་ཡིན་དང་མི་དང་། ད་ག་ནང་བཞིན་མི་འམ་ཅི་དང་ལྟོ་འཕྱེ་ཆེན་པོ་ལ་སོགས་པ་ཚང་མ་ཐམས་ཅད་ནི་སེམས་དགའ་བར་གྱིས་ཤིག་ཟེར། སེམས་ཅན་མ་ལུས་པ་ཚང་མ་ཐམས་ཅད་སེམས་དགའ་བར་གྱིས་ཤིག་ང་ཁྱེད་རང་ཚོའི་དོན་བྱེད་ཀྱི་ཡིན་ཟེར་ནས་ད་བདག་གིས་ད་རེས་སྤྱོད་པ་ཐམས་ཅད་དེ་ན་སངས་རྒྱས་ཐམས་ཅད་དཔང་དུ་བཙུགས་བྱས་ནས་སྡོམ་པ་ལེན་ཚར་སོང་། ཁས་ལེན་བྱས་ཚར་སོང་། ཨ་ནི་ཁྱེད་རང་ཚོས་བློ་བདེ་བདེ་བྱས་བསྡད་ཤིག་ཟེར་དེ་ཡིན་པ་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་སྟེ་ལེའུ་3་པའོ་ཟེར། ད་དེ་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་དེ་རེད། དེ་བྱང་ཆུབ་ཀྱི་སེམས་བཟུང་བ་གཅིག་པོ་མ་ཡིན་པ་ད་གིན་ཡན་ལག་བདུན་ཡིན་ནོ་ནས་ཡན་ལག་བཞི་དེ་ནི་ཚང་བསྡད་ཡོད་རེད་པ། ཡན་ལག་བཞི་པོ་དེ་དེ་ཚང་བསྡད་ཡོད་རེད། ཡན་ལག་བཞི་དེ་སྔོན་དུ་བཏང་ནས་དེ་ནས་གཞི་ནས་གཏོང་སེམས་སྤེལ་བའི་མན་ངག་ལ་སོགས་པ་ཡང་ནས་ཡང་དུ་སྦྱངས་ནས། ནམ་ཞིག་ཚེ་ན་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སོགས་པ་ཚོ་སློབ་པར་འདུག་སློབ་ཐུབ་པར་འདུག་བསམ་བསམ་རྣམས་ཀྱིས་དྲན་སོང་ན་དེ་ནི་རྒྱལ་སྲས་ཀྱི་སྡོམ་པ་བཟུང་བ་རེད་པ། ད་རྒྱལ་སྲས་སྡོམ་པ་བཟུང་ཚར་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད་ལ། རྒྱལ་སྲས་ཀྱི་སྡོམ་པ་བཟུང་ཚར་སོང་ན་མ་བསྒྲུབས་ན་ཉེས་དམིགས་ཆེན་པོ་ཞེ་དྲག་ཡོད་པ་བྱས། བསྒྲུབས་པ་ཡིན་ན་ཕན་ཡོན་དེ་གཞན་དང་མི་འདྲ། ཁ་སང་ལེའུ་དང་པོ་ན་ཡོད་ནང་བཞིན་དུ་གཅིག་པ་རེད་པ། སྨོན་པ་སེམས་བསྐྱེད་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡང་ཕན་ཡོན་དཔག་ཏུ་མེད་པ་ཡོད་རེད། ཡིན་ན་ཡང་འཇུག་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཁོ་གཉིས་གཉིས་འདྲ་ས་ཁྱོན་ནས་ཡོད་མ་རེད། འཇུག་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བཟུང་སྟེ་སྐྱེས་པ་པོ་གང་ཟག་དེ་ར་རོ་བ་དང་རྩེད་མོ་ལ་ཡིད་བདེ་ཁེ་བག་མེད་བྱེད་ཀྱི་ནས་ཏོག་ཙམ་བསྡད་སྡོད་པ་ཡིན་ན་ཡང་བསོད་ནམས་ནམ་མཁའ་དང་མཉམ་པ་དེ་དུས་དང་རྣམ་པ་ཐམས་ཅད་དུ་འཕེལ་འཕེལ་བ་ཅིག་བསྡད་ཀྱི་རེད་ཟེར། བྱང་ཆུབ་སེམས་དེ་གཏོང་ནོ་ནི་ད་ག་རེ་མ་གཏོགས་མ་གཏོང་ཚུན་ཆད་དེ་ལ་ནི་གང་ཟག་དེ་ལ་བསོད་ནམས་ཕུལ་ཡས་དེ་ཡིན་ན་ནི་རྫོང་ཆེ་ཡ་ཁྱོན་ནས་ཡོད་མ་རེད་ཟེར། དུས་དང་རྣམ་པ་ཐམས་ཅད་དུ་བསོད་ནམས་རྒྱུན་ཆགས་སུ་འཕེལ་གྱི་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བྱས་ནས་ད་ཕན་ཡོན་དང་ཉེས་དམིགས་དང་། ད་ག་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཚར་བའི་གཞུག་གུ་དེ་ལས་ཀ་དེ་ཡང་ག་རེ་ག་རེ་བྱེད་དགོས་པ་དང་། འོ་དེ་ཚོ་དྲངས་ཏེ་ཡིན་པ་རེད། ད་དེ་གཤམ་མ་དེ་ལེའུ་4་པ་དེ་ཡིན་ན་བག་ཡོད་ཀྱི་ལེའུ་ཟེར་མཁན་དེ། བག་ཡོད་ཀྱི་ལེའུ་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་གྱིས་མ་ཡིན་པར་སྡོམ་པ་བཟུང་ནས། སངས་རྒྱས་བྱང་ཆུབ་སེམས་དཔའ་ཚང་མ་ཐམས་ཅད་དཔང་དུ་བཙུགས་བྱས་ནས་རང་གིས་ཁས་བླངས་བྱས་ནས་སྡོམ་པ་བཟུང་ཚར་སོང་ན་ད། སྡོམ་པ་བཟུང་བའི་ནང་བཞིན་བྱས་བྱས་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་དགོས་རེད་པ། རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པར་བྱེད་པ་དེ་ལ་ཐོག་མར་བག་ཡོད་བསྟེན་དགོས་རེད་མ་གཏོགས་བག་ཡོད་མ་བསྟེན་ན་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཐུབ་ཀྱི་མ་རེད་པ། གལ་སྲིད་སློབ་པ་ཡིན་ནའི་དཔེ་དག་པོ་ཡག་པོ་ཡོང་མ་རེད་པ། དེ་ཡིན་ཙང་བག་ཡོད་ཀྱི་ལེའུ་དེ་བཤད་དགོས་དེ་ཡིན་པ་རེད། རྒྱལ་བ་སྲས་ཀྱིས་དེ་ལྟ་བུ། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། སློབ་ལས་མི་འདའ་འབད་པར་བྱ་ཟེར། ད་རྒྱལ་བའི་སྲས་ཀྱིས་དེ་ལྟ་བུ་ཟེར་དུས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ལྟ་བུ་བྱང་ཆུབ་ཀྱི་སེམས་ཤིན་ཏུ་རྙེད་པར་དཀའ་བའི་བྱང་ཆུབ་ཀྱི་སེམས་དེ་རབ་ཏུ་བརྟན་པོ་བྱས་བྱས་ནས་རང་ཉིད་བཟུང་ནས། ཤིན་ཏུ་བརྟན་པོ་བྱས་བྱས་ནས་རང་གིས་བཟུང་ཚར་སོང་ན། དེ་ནས་སེམས་གཡེལ་བ་མེད་པ་བྱས་ནས་དུས་རྟག་ཏུ་རྒྱལ་སྲས་ཀྱི་སྤྱོད་པ་ལ་མི་འདའ་བར་བྱས་ནས་སློབ་དགོས་ཀྱི་རེད་ཟེར། བྱང་ཆུབ་སེམས་དཔའི་བསླབ་པ་གང་ཡིན་པ་ཚང་མ་ཐམས་ཅད་ལ་དེ་ལས་མ་འགལ་བར་བྱས་ནས་སློབ་དགོས་ཀྱི་རེད་ཟེར། བསླབ་ལས་མི་འདའ་འབད་པར་བྱ་ཟེར། བསླབ་ལས་མི་འདའ་འབད་པར་བྱ་ཟེར། ད་སློབ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། བག་སྤྱོད་རྩོམ་པ་གང་ཡིན་པ་ཟེར། བག་སྤྱོད་རྩོམ་པ་ཟེར་མཁན་དེ་ང་རང་ཚོ་སྤྱིར་བཏང་ནས་ལྟ་ཚོད་འདྲ་མི་འདྲ་བྱེད་པ་དེ། བྱེད་ཐུབ་ཀྱི་འདུག་མི་འདུག་ལས་ཀ་དེ་བྱས་ན་ཡག་འདུག་མི་འདུག་ཕན་ཐོགས་འདུག་མི་འདུག་དཔེར་ན་ཁང་པ་འདྲ་ཅིག་བརྩིགས་པ་ཡིན་ན། ཁང་པ་དེ་དང་པོ་ས་ཐིག་འདྲ་མི་འདྲ་བརྒྱབ། ས་ཐིག་བརྒྱབ་ཚར་སོང་ན་ཁང་པ་ག་འདྲ་ཅིག་རྒྱག་གི་ཡིན་ན་སོ་སོའི་ས་ཁྲ་འདྲ་མི་ཅིག་བྲིས་བྱས་ནས། ད་དེ་ཡོང་བ་འདུག་མི་འདུག་ས་དེ་ནས་བརྒྱབ་ན་ཡོང་བ་འདུག་མི་འདུག་བརྟག་དཔྱད་བྱས་བྱས་ནས་དེ། དེ་ནས་རྒྱག་རྒྱུ་འདྲ་མི་ཐག་ཆད། རྗེས་མ་ཏེ་རེ་ཟིག་ཅིག་བརྩིགས་ཚར་སོང་ན། ཁང་པ་ཆ་ཁ་ཟིག་ཅིག་བརྩིགས་པ་དང་། ཡང་ན་ནི་རྩིག་པ་རིམ་པ་གཉིས་ཟིག་གསུམ་ཟིག་བརྩིགས་ཚར་སོང་ན། ད་ཡོང་བ་མི་འདུག་དེ་སྐྱོན་དེ་འདྲ་ཅིག་འདུག་ཟེར་ན་ཡང་གཡུག་བཞག་ནས་ཁོ་འགྲིག་པ་རེད་བ། དེ་ལ་བག་སྤྱོད་རྩོམ་པ་ཟེར་མཁན་དེ་ཡིན་པ་རེད། ད་ག་ཟིག་སྤྱིར་བཏང་གི་ང་རང་ཚོ་ཚེ་འདི་ཡི་བྱ་བ་འདྲ་མི་ཅིག་བྱས་པ་ཡིན་ན། དེ་ལྟ་བུ་ལས་ཀ་འགོ་བཙུགས་བྱས་ནས་མཐར་ང་ལས་ཀ་དེ་རྫོགས་པ་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་པ་ཡིན་ན། ཐག་ཆོད་མ་ཐུབ་པ་བྱས་ནས་ཆ་ཁ་ཟིག་ཅིག་བརྩིགས་བྱས་ནས་གཡུག་བཞག་ན་ཡང་དེ་མ་འགྲིག་ཡ་ཡོད་མ་རེད་ཟེར། དེ་ཡང་འགྲིག་གི་རེད་ཟེར། དེ་བག་སྤྱོད་རྩོམ་པ་ཟེར་མཁན་དེ་རེད། བག་སྤྱོད་རྩོམ་པ་གང་ཡིན་པ། གང་ཞིག་ལེགས་པར་མ་བརྟགས་པ་ཟེར། མི་འགའ་ཞིག་གིས་ནི་ཇ་ཚོད་དུ་འཇུག་བྱས་ནས། ཇ་ཚོད་དུ་འཇུག་ཟེར་མཁན་དེ་ད་བརྟག་དཔྱད་རྩ་ནས་མ་བྱས་པ་བྱས་ནས། གློ་བུར་ཐོག་ཆག་ཏུ་ལས་ཀ་བྱ་བ་ཅིག་ལ་འཇུག་ནམ་ཞིག་ཟེར་ན། ཨོ་ད་རེད་མི་འདུག་དེ་ནོར་བཞག་ཟེར་ནས་ཡང་བྱ་བ་དེ་སླར་ལྡོག་གི་རེད་བ། སླར་ལྡོག་བྱས་ནས་དེ་བྱེད་འཕྲོ་གཡུག་བཞག་བྱས་ནས་མ་བྱས་པ་དེ་འདྲའི་བྱེད་ཡོད་རེད་བ། གང་ཞིག་ལེགས་པར་མ་བརྟགས་པ་ཟེར་དེ་ཡིན་པས། དེ་ནི་དམ་བཅའ་བྱས་གྱུར་ཀྱང་ཟེར། དེ་ལྟ་བུ་བྱ་བ་དེ་ཡིན་ན་གོང་དུ་བཤད་པའི་བག་སྤྱོད་རྩོམ་པ་དེ་དང་ལེགས་པར་མ་བརྟགས་པའི་བྱ་བ་གཉིས་པོ་དེ་ཡིན་ན། བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བྱས་ཚར་བ་ཡིན་ན་ཡང་རྗེས་མ་མ་བྱས་ན་ཡང་ཁོ་སྐྱོན་གང་ཡང་ཡོད་མ་རེད། ཆ་ཁ་ཟིག་བྱས་ནས་གཡུག་བཞག་ན་ཡང་སྐྱོན་གང་ཡང་ཡོད་མ་རེད། བྱེད་ཀྱི་ཡིན་ཟེར་ནས་དམ་བཅའ་ནས་མ་བྱས་ནས་བསྡད་པ་ཡིན་ན་ཡང་སྐྱོན་གང་ཡང་ཡོད་མ་རེད། ཡང་ན་ནི་ཕལ་ཆེར་བྱས་ཚར་སོང་ན་ཡང་གཞུག་གུ་གཡུག་བཞག་ན་ཡང་ཁོ་གང་ཡང་ཡོད་མ་རེད་ཟེར། སྐྱོན་ཞེ་དྲག་ཡོད་མ་རེད་ཟེར། བྱའང་སྟོང་ཞིང་བརྟགས་པའི་རིགས་ཟེར། ལས་ཀ་དེ་ཐག་ཆོད་པ་ཅིག་བྱས་བཞག་ན་ཡང་འགྲིག་གི་རེད་ཟེར། ཐག་ཆོད་པ་མ་བྱས་པ་བྱས་ནས་གཡུག་བཞག་ན་ཡང་འགྲིག་གི་རེད་ཟེར། སྟོང་ཞིང་བརྟགས་པའི་རིགས་ཟེར། ཨ་ལས་གནས་སྐབས་ཀྱི་བྱ་བ་དེ་སྟོང་བྱས་ནས་ཡང་བརྟག་དཔྱད་ཡེ་མ་ཅིག་བྱས་ན་ཡང་འགྲིག་གི་རེད་ཟེར། དཔེར་ན་ས་ཆ་དེ་ནང་ལ་ཁང་པ་ཅིག་རྒྱག་དགོས་སོང་ཟེར་ན་མི་བྱེད་བྱས་ནས་ས་གཞི་བཏིང་ཁྲིས་ཀ་ཚར་སོང་ན་ཡང་མི་ཡེ་མ་ཅིག་དེ་འགྲིག་གི་མ་རེད། སྐྱོན་དེ་འདྲ་དེ་འདྲ་འདུག་ཟེར་ན་ཡང་དེ་གཡུག་བཞག་ནས་ཡེ་མ་ཅིག་ལ་ནི་བརྟག་དཔྱད་བྱེད་ག་འགྲོ་ན་ཡང་འགྲིག་གི་རེད་བ། གཞན་ཅིག་ལ་བརྟག་དཔྱད་བྱེད་ག་འགྲོ་ན་ཡང་ཁོ་མ་འགྲིག་ག་ཡ་ཡོད་མ་རེད་ཟེར། བྱའང་སྟོང་ཞིང་བརྟགས་པའི་རིགས་ཟེར། ད་ད་ལྟ་དེ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་ཚུལ་བཞིན་དུ་དེ་འདྲ་རྩ་ནས་བྱེད་ཡ་ཡོད་མ་རེད། བྱེད་ཡ་མེད་པ་དེ་ག་རེ་རེད་ཟེར་ན། རང་གིས་བརྟག་དཔྱད་ལན་མང་མང་པོ་བྱས་ཚར་བ་རེད། དེ་ཙམ་གྱིས་མ་ཟད་པར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་ནས་ཡང་དུ་བརྟག་དཔྱད་གནང་བྱས་ནས་ཐག་བཅད་ཚར་བ་རེད། ཚང་མ་ཐམས་ཅད་མཉམ་དུ་བྱས་ནས་ཐག་བཅད་ཚར་བ་རེད། དེ་ལ་ནི་གཡུག་ན་ཁྱོན་ནས་འགྲིག་ཡ་ཡོད་མ་རེད། དེ་ད་གིན་གྱི་ནི་འཇིག་རྟེན་གྱི་བྱ་བ་དེ་དང་ཁོ་གཉིས་གཉིས་འདྲ་ཡ་ཁྱོན་ནས་ཡོད་མ་རེད། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་ཟེར། སངས་རྒྱས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་དང་། ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་། ནི་དགྲ་བཅོམ་པ་ཤེས་རབ་ཆེན་པོ་དང་ལྡན་པ་ལ་སོགས་པ། ཤེས་རབ་དང་ལྡན་པའི་ནི་དགྲ་བཅོམ་པ་ལ་སོགས་པ་དེ་ཚོ་གིས་གང་བརྟགས་ཤིང་ཟེར། དེ་ཚོ་གིས་བརྟགས་ཤིང་དཔྱད་པའི་དོན་ཐག་བཅད་པ་དེ་རེད་ཟེར། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་པ་དང་། སེམས་བསྐྱེད་ཀྱི་སྡོམ་པ་བཟུང་ན་ཕན་ཡོན་ཡོད་པ་དང་། སེམས་བསྐྱེད་ཀྱི་སྡོམ་པ་ནི་བཟུང་ནས་དེ་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་དགོས་པ་དང་། སེམས་བསྐྱེད་སྡོམ་པ་བཟུང་ནས་མ་སློབ་ན་སྐྱོན་དེ་འདྲ་དེ་འདྲ་ཡོད་པ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐག་བཅད་ཚར་བ་རེད། ཐག་བཅད་པ་དེ་ལ་དེ་ནས་དེ་ལས་འགལ་གྱུར་པ་ཡིན་ན་དེ་ནི་ཉེས་དམིགས་ཆེན་པོ་ཞེ་དྲག་བསགས་པ་རེད་ཟེར། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ་ཟེར། རང་ཉིད་ཡང་དེ་ནི་བརྟག་དཔྱད་བྱས་ཚར་བ་རེད་པ། ག་རེ་ཟེར་ན་གོང་དུ་རྒྱལ་སྲས་ཀྱི་སྡོམ་པ་མ་བཟུང་གོང་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བརྟག་དཔྱད་བྱས་བྱས་ནས་རང་གིས་ནི་སློབ་ཐུབ་ཀྱི་འདུག་མི་འདུག་བརྟག་དཔྱད་བྱས་པ་རེད་པ། རང་ཉིད་ཀྱིས་ཀྱང་བརྟགས་བརྟགས་པ་ཟེར། དེ་ལ་ཤུལ་དུ་ཅི་ཞིག་ཡོད་ཟེར། དེ་ལ་ད་ཕར་ཉུང་རུ་བཅུག་ནས་མེད་པ་བཟོ་ཡས་དེ་ནི་ག་འདྲ་བྱེད་ག་ཟེར། དེ་གཏོང་ཡ་ཁྱོན་ནས་ཡོད། དེ་གཏོང་ཡ་ཡོད་མ་རེད། དེ་མེད་པ་བཟོ་རྒྱུ་ཡོད་མ་རེད་ཟེར། དེ་ལ་ཤུལ་དུ་ཅི་ཞིག་ཡོད། གལ་ཏེ་དེ་ལྟར་དམ་བཅས་ནས། ལན་གཅིག་འགྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར་ཟེར། གལ་ཏེ་དེ་ལྟར་དམ་བཅས་ནས་ཟེར་ཏེ། སེམས་ཅན་ཐམས་ཅད་བླ་ན་མེད་པའི་བདེ་བ་ལ་བཀོད་ཀྱི་ཡིན་ཟེར། སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན། སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཀྱི་ཡིན་ཟེར་ནས་དམ་བཅའ་ཟེར་བ། གལ་ཏེ་དེ་ལྟར་དམ་བཅས་ནས་ཟེར། ལན་གཅིག་འགྲུབ་པར་མ་བྱས་ན་ཟེར་ཏེ། དམ་བཅའ་ནང་བཞིན་བྱས་ནས་ལས་ཀ་དེ་མ་བྱས་པ་ཡིན་ན། ལས་ཀ་དེ་མ་བྱས་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་བསླུས་པ་རེད་པ། སེམས་ཅན་གཅིག་བསླུས་པ་ཙམ་གྱིས་མ་ཡིན་པ། འགྲོ་བ་སེམས་ཅན་ཚང་མ་ཐམས་ཅད་བསླུས་པ་རེད་པ། ད་སེམས་ཅན་ཐམས་ཅད་བསླུས་པ་རེད། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར་ཟེར། དཔེར་ན་ང་རང་ཚོ་མི་གཅིག་ལ་མགོ་སྐོར་བཏང་ནས་སྐྱག་རྫུན་བཤད་པ་ཡིན་ནའི། སོ་ཐར་གྱི་སྡོམ་པ་ཡོད་པ་ཡིན་ནའི་ཕམ་པ་འབྱུང་གི་རེད་པ། རྫུན་བཤད་ནས། རྫུན་པས། མི་ཆོས་བླ་མའི་རྫུན་ལ་སོགས་པ་དེ་ཚོ་བཤད་བྱས་ནས་མི་ལ་མགོ་སྐོར་བཏང་བ་ཡིན་ན། ཨ་ནི་སོ་ཐར་གྱི་ཕམ་པ་འབྱུང་གི་རེད། དེ་ཙམ་གྱིས་མ་ཟད་པའི་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བ་གི་ནི་མང་པོ་ཅིག་ཡོང་གི་རེད་པ། སྦྱོང་དགོས་རེད། སྔགས་ཀྱི་སྡོམ་པ་དང་འགལ་བའི་དེ་འདྲའི་སྦྱོང་དགོས་རེད་བ། རྫུན་གྱི་སྒོ་ནས་ནི་མི་བསླུ་ཆོག་གི་མ་རེད་བ། བསླུ་ཡས་དེ་ཡིན་ན་ཞེ་དྲག་ཉེས་པ་ཆེན་པོ་རེད་བ། དེ་ཡང་ཉེས་པ་ཆེན་པོ་ཡིན་ན་ཁོས་སེམས་ཅན་གཅིག་བསླུས་པ་རེད་མ་གཏོགས་སེམས་ཅན་ཐམས་ཅད་བསླུས་པ་མ་རེད་བ། སེམས་ཅན་གཅིག་ལ་མགོ་སྐོར་གཏོང་བ་རེད་བ། ཡིན་ནའང་ད་ལྟ་དེ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་ལ་མགོ་སྐོར་གཏོང་བ་རེད། སེམས་ཅན་ཐམས་ཅད་བསླུས་པ་རེད། སེམས་ཅན་ཐམས་ཅད་བསླུས་པ་ཡིན་ཙང་། ཁ་སང་ཟེར་ནང་བཞིན་བྱས་ནས་སེམས་ཅན་རེ་རེ་ལ་སེམས་ཅན་རེ་རེ་ལ་བརྟེན་པའི་བསོད་ནམས་དཔག་ཏུ་མེད་པ་སྦྱང་རྒྱུ་ཡོད་ཟེར་རྒྱལ་སྲས་སྡོམ་པ་ལོན་པ་ཡིན་ན་སེམས་ཅན་གཅིག་ལ་བརྟེན་པའི་བསོད་ནམས་དཔག་ཏུ་མེད་པ་སྦྱང་རྒྱུ་ཡོད་རེད་བ། ད་ལྟ་དེ་སེམས་ཅན་ཐམས་ཅད་བསླུས་པ་ཡིན་ཙང་སེམས་ཅན་རེ་རེ་ལ་བརྟེན་པའི་སྡིག་པ་དཔག་ཏུ་མེད་པ་སྦྱང་དགོས་རེད་བ། ད་སྡིག་པ་བས་ཚད་མེད་པ་དང་གྲངས་མེད་པ་དེ་འདྲ་མང་པོ་ཅིག་ཡོང་དགོས་རེད་བ། དེ་ཡོང་རྒྱུ་ཡོད་པ་དེ་རིགས་པ་གིས་སྒྲུབ་ཐུབ་དགོས་རེད་བ། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར་ཟེར་ཏེ་ད་ཚེ་ཕྱི་མ་ན་འགྲོ་བ་ག་འདྲ་ཅིག་ལ་འགྱུར་གྱི་རེད། ད་སེམས་ཅན་ཐམས་ཅད་བསླུ་བའི་ཉེས་པ་དེ་ཆེན་པོ་ཞེ་དྲག་ཡིན་ཙང་ཉེས་པ་དེའི་རྣམ་སྨིན་དེ་ལ་ཡིད་དུ་མི་འོང་བ་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་འགྲོ་བ་ག་འདྲ་ཅིག་ལ་འགྲོ་གི་རེད་ཟེར། བདག་གི་འགྲོ་བ་ཅི་འདྲར་འགྱུར། དེ་ནས་དཔེ་བཞག་ཡ་དེ་ལ་དངོས་པོ་ཕན་པ་ཅུང་ཟད་ལ། ཡིད་ཀྱིས་འཇིགས་པ་བསམ་གྱིས་ནི། མི་གང་འཇིགས་པར་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་སོང་ན་ཟེར་ཏེ་དཔེ་བཞག་ཡ་དེ་ཡིན་པ་རེད། དཔེར་ན་དངོས་པོ་ཕན་པ་ཅུང་ཟད་མི་གཅིག་ལ་ད་རེས་སྒོར་མོ་100་ཐམ་པ་ཅིག་སྟེར་གྱི་ཡིན་ཟེར་ནས་རང་གི་བསམ་པ་དེ་གཏོང་ཚར་བ་བྱས། ཡང་ན་ནི་སྒོར་མོ་1་ཙམ་ཅིག་སྟེར་གྱི་ཡིན་ཟེར་ནས་བསམ་པ་དེ་བློས་གཏོང་ཚར་བ་བྱས། ད་ནམ་ཞིག་གི་ཚེ་ན་རང་གི་སེར་སྣ་གི་དབང་གིས་སྟེར་མ་དྲག་ཅིག་བྱས་ནས་ད་སྟེར་གྱི་མེད་བསམ་བསམ་ནམ་བྱས། རང་གི་བསམ་པ་དེ་དང་པོ་ནས་གཏོང་གི་ཡིན་ཁོ་ལ་སྟེར་གྱི་ཡིན་ཟེར་ནས་བསམ་བློ་གཏོང་ཚར་བ་ལ་རྗེས་མ་ནམ་ཞིག་གི་ཚེ་ན་ཨ་ནི་རྐྱེན་འགའ་ཞིག་ལ་བརྟེན་ནས་ཁོ་ལ་སྟེར་མི་དྲག་ལ་སོགས་པ་དེ་ཚོ་བྱས་སོང་ན་དེ་ནི་ཡི་དྭགས་སུ་སྐྱེས་པ་དེ་ངེས་པ་རེད། ཡི་དྭགས་ལ་སྐྱེ་གི་རེད་ཟེར་ཏེ་གང་ཟག་དེ་ཡིན་ན་ཡི་དྭགས་ལ་སྐྱེ་གི་རེད། ད་དེ་ཡིད་ཀྱི་བསམ་པ་ཙམ་མ་གཏོགས་ཞུས་པ་ངག་ནས་ལུས་ངག་གིས་ཐོན་ཡོད་མ་རེད་བ། ད་ལུས་ངག་གང་ཡང་རུང་བ་ཅིག་གིས་ཐོན་ནས། ལུས་ངག་གང་ཡང་རུང་བ་ཅིག་གིས་ནི་དངོས་པོ་དེ་ལྟ་བུ་ཅིག་གཞན་ལ་སྟེར་གྱི་ཡིན་ཟེར་སྟེར་གྱི་ཡིན་ཟེར་ནས་ངག་གིས་དངོས་སུ་སྨྲས་པ་ལ་སོགས་པ་དེ་ཚོ་བྱེད་ཀྱི་ནས། དངོས་སུ་སྨྲ་བ་དེ་བྱས་ཚར་ནས་དེ་གཞུག་གུ་མ་སྟེར་བ་ཡིན་ན་དེ་ནི་དམྱལ་བ་ནང་འགྲོ་གི་རེད་གསུངས་པ་རེད་བ། དམྱལ་བ་ནང་འགྲོ་གི་རེད་ཟེར། དེ་ནས་ཡིད་ཀྱི་བསམ་པ་ཙམ་མ་གཏོགས་ཞུས་པ་ངག་ཏུ་མ་ཐོན་པ་ཡིན་ན་རྗེས་མ་མ་སྟེར་བ་ཡིན་ན་ཡི་དྭགས་ལ་འགྲོ་གི་རེད་མ་གཏོགས་དམྱལ་བ་ལ་འགྲོ་གི་མ་རེད་ཟེར། དེ་གཉིས་གཉིས་པོ་དེ་ཉེས་པ་ཆེ་ཆུང་ཡོད་རེད་བ། ཡིད་ཀྱིས་འཇིགས་པར་བསམ་པ་དེ་དང་ཡིད་ཀྱིས་འཇིགས་པར་བསམས་ནས་ངག་ཏུ་སྨྲ་བ་དེ་ནི། ཁོ་རྗེས་མ་མ་གཏོང་བ་ཡིན་ན་དེ་ཉེས་པ་ཆེ་ཡོང་གི་རེད་བ། ཁོ་ལུས་ངག་གང་རུང་དུ་ཐོན་ཚར་བ་ཡིན་ཙང་། དེ་ལས་ཀྱང་ཉེས་པ་ཆེ་ཡོད་རེད་བ། དེ་ཡིན་ཙང་དམྱལ་བ་ནང་འགྲོ་གི་རེད་ཟེར་ནས་དེ། འགྲེལ་པ་ཚང་མ་ཐམས་ཅད་ནང་དེ་ཡོད་རེད། དངོས་པོ་ཕན་པ་ཅུང་ཟད་ལ། ཡིད་ཀྱིས་འཇིགས་པར་གང་བསམས་ནས་ཟེར། ཡིད་ཀྱིས་འཇིགས་པ་བསམ་བྱས་ནས་ཟེར་ཡོད་རེད། ཡིན་པ་དེ་ཚོ་ལ་ད་ལྟ་དེ་གང་བསམས་ནས་ཟེར་འདུག་བ། ཡིད་ཀྱིས་འཇིགས་པ་གང་བསམས་ནས། མི་གང་འཇིགས་པར་མི་བྱེད་པ་ཟེར། དེ་ལྟ་བུ་མི་དེ་ཡིན་ན་ཧ་མ་རང་གིས་བསམ་བློ་གཏོང་བཞག་མཁན་དེ་ཁོ་ལ་ངོ་མ་སྟེར་མ་ཐུབ་པ་དེ་སྟེར་དགོས་བསམ་བསམ་འདྲ་མི་བྱེད་ཡིད་ཀྱིས་ཐག་ཆོད། མ་སྟེར་བ་བྱས་ནས་ཡོད་པ་དེ་ཡིན་ན་དེ་ཡང་ཡི་དྭགས་འགྱུར་གསུངས་པ་རེད་ཟེར། ཡི་དྭགས་ལ་འགྲོ་གི་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ཡང་ཡི་དྭགས་ལ་འགྱུར་འགྲོ་གི་ཡོད་ན་བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་འགྲོ་ཉིད་ལས་ཟེར། ད་ལྟ་དེ་ཡིན་ན་ག་རེ་རེད་ཟེར་ན་རྒྱལ་སྲས་ཀྱི་སྡོམ་པ་བཟུང་དུས་ཁོ་ལ་བླ་ན་མེད་པའི་བདེ་བ། སངས་རྒྱས་ཀྱི་གོ་འཕང་ཐོག་ལ་སེམས་ཅན་ཐམས་ཅད་བཀོད་ཀྱི་ཡིན་ཟེར་ནས་ཡིད་ཀྱི་བསམ་པ་ཡི་དམ་བཅའ་ཚར་བ་རེད་ལ་ལུས་ངག་གང་རུང་གིས་ཐོན་ཚར་བ་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི། དེ་ཡི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ག་ཚོད་ཡོད་པ་ཚང་མ་ཐམས་ཅད་ལ་ང་སློབ་པར་བྱེད་ཀྱི་ཡིན་ཟེར་ནས། ཡིད་ཀྱི་བསམ་པ་བྱེད་པ་རེད་ལ་ལུས་ངག་ཏུ་ཡང་དེ་ནས་ཐོན་ཚར་བ་རེད་བ། དེ་ཙང་བསམ་པ་ཐག་པས་མགྲོན་གཉེར་ནས་ཟེར། སེམས་ཅན་ཐམས་ཅད་བསམ་པ་ཐག་པས་མགྲོན་དུ་གཉེར་ཚར་བ་རེད། མགྲོན་དུ་གཉེར་ཚར་བ་དེ་ལ་འགྲོ་བ་ཐམས་ཅད་བསླུ་བྱས་ན། བདེ་འགྲོར་ཅི་དགར་འགྲོ་འགྱུར་རོ་ཟེར། འོ་ད་མ་བྱས་པ་ཡིན་ན་དེ་ལྟ་བུ་ནི་དམ་བཅའ་བྱས་ཚར་ནས་ལས་དེ་དེ་བཞིན་དུ་མ་བྱས་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་བསླུས་པ་རེད། དེ་ཡིན་ཙང་ནི་བདེ་འགྲོའི་གོ་འཕང་དེ་རྩ་ནས་གོ་ཡ་ཙམ་ཡོད་མ་རེད་ཟེར། ད་དེ་ནས་བཟུང་སྟེ་བདེ་འགྲོའི་གོ་འཕང་ཟེར་མཁན་དེ་རྩ་བ་ཉིད་ནས་ཐོབ་ཡ་ཡོད་མ་རེད། བླ་ན་མེད་པའི་བདེ་བ་ལ་བཀོད་ཀྱི་ཡིན་ཟེར་ནས་དེ་སེམས་ཅན་ཐམས་ཅད་བསླུས་བྱས་ནས་ད་ནས་བཟུང་སྟེ་སེམས་ཅན་གྱི་དོན་བྱེད་ཀྱི་མེད་ཟེར་ནས་དེ་འདྲ་བྱས་པ་ཡིན་ན་ནི། བདེ་འགྲོ་གི་གོ་འཕང་ཟེར་མཁན་དེ་ཐོབ་ཡ་ཡོད་མ་རེད་ཟེར། བདེ་འགྲོར་ཅི་དགར་འགྲོ་འགྱུར་རོ་ཟེར། ད་དེའི་སྐབས་སུ་དོགས་པ་སྐྱེས་པ་དེ་ག་རེ་རེད་ཟེར་ན། འོ་ན་དེ་འདྲ་ཡིན་པ་ཡིན་ན་སྔོན་གྱི་འཕགས་པ་ཤཱ་རིའི་བུ། འཕགས་པ་ཤཱ་རིའི་བུ་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་རེད་དེ་ཡིན་ན་ཡང་ཁོ་སྦྱིན་པ་གཏོང་བ་དེའི་ཚེ་ན་མི་མ་རུངས་པ་ཅིག་དང་འཕྲད་བྱས་ནས་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་གཏོང་དགོས་བྱུང་བ་རེད། བྱང་ཆུབ་ཀྱི་སེམས་གཏོང་བ་དེ་འགྲོ་བ་སེམས་ཅན་ཐམས་ཅད་བསླུས་པ་རེད་བ། འགྲོ་བ་སེམས་ཅན་ཐམས་ཅད་བསླུས་པ་ཡིན་ན་ཡང་ཁོ་དམྱལ་བ་ནང་མ་འགྲོ་བ་བྱས་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་འདུག་བ། དེ་ཐོབ་པ་ཡིན་ན་སངས་རྒྱས་ཀྱིས་འགྲོ་བ་སེམས་ཅན་ཐམས་ཅད་བསླུས་པ་ཡིན་ཙང་བདེ་འགྲོ་གི་གོ་འཕང་ཙམ་ཡང་ཐོབ་ཡ་མེད་གསུང་ཡ་དེ་དང་འགལ་འགྲོ་གི་འདུག་ཟེར་ན། དེ་ཡིན་ན་དེ་ནི་མི་གང་བྱང་ཆུབ་སེམས་གཏོང་ཡང་། དེ་དག་ཐར་པར་མཛད་པ་ནི། ལན་ཚུན་བསམ་གྱིས་མི་ཁྱབ་པས། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་ཟེར། ད་འཕགས་པ་ཤཱ་རིའི་བུ་དེ་ལྟ་བུ་མཛད་པ་དེ་ཡིན་ན་ཐམས་ཅད་མཁྱེན་པ་ཁོ་ན་གི་སྤྱོད་ཡུལ་རེད་མ་གཏོགས། སྤྱིར་བཏང་གི་མི་གིས་ཤེས་ཐུབ་ཡ་གི་ལས་ཀ་ཅིག་མ་རེད། དེ་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་ཟེར་མཁན་དེ་རེད། ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་ཡིན་ཙང་དེ་སེམས་ཅན་གྱི་བསམ་གྱིས་མི་ཁྱབ་པ་རེད། བསམ་ཡུལ་ལས་འདས་པ་ཅིག་རེད་དེ། དེ་འདྲ་དེ་འདྲ་རེད་ཟེར་ནས་བཤད་ཐུབ་ཡོད་མ་རེད་ཟེར། དེ་ཐམས་ཅད་མཁྱེན་པ་མ་གཏོགས་མཁྱེན་གྱི་མ་རེད། མི་གང་བྱང་ཆུབ་སེམས་དང་ཡང་ཟེར་དེ་མི་དེ་འཕགས་པ་ཤཱ་རིའི་བུ་ཡིན་པ་རེད། དེ་དག་ཐར་པར་མཛད་པ་ནི་ཟེར་དེ་དག་ཐར་པར་མཛད་པ་ཟེར་དེ་འཁོར་བའི་སྡུག་བསྔལ་ཐམས་ཅད་ལས་ཐར་བྱས་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་བ། འོ་དེ་ཐོབ་པ་དེ་ག་རེ་བྱས་པ་རེད་ཟེར་ན་ལས་ཀྱི་ཚུལ་དེ་ཡིན་ན་བསམ་གྱིས་མི་ཁྱབ་པ་རེད་ཟེར་དེ་ཐམས་ཅད་མཁྱེན་པ་ཁོ་ན་གི་སྤྱོད་ཡུལ་རེད། དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བ་རྣམས་ནང་ལྕི་བ་སྟེ་ཟེར་བྱང་ཆུབ་སེམས་གཏོང་ཡག་གི་དེ་ནི་ལྟུང་བ་དེ་ཡིན་ན་ལྟུང་བའི་ནང་དུ་ལྕི་ཤོས་དེ་རེད་བ། ཀུན་དཀྲིས་ཚང་མི་དགོས་མཁན་ལྟུང་བ་དེ་ཡིན་པ་རེད། དཔེར་ན་བྱང་ཆུབ་སེམས་དཔའི་རྩ་ལྟུང་18འི་ནང་ནས་ཀུན་དཀྲིས་ཚང་མི་དགོས་མཁན་དེ། བྱང་ཆུབ་ཀྱི་སེམས་གཏོང་ཡག་གི་རྩ་ལྟུང་དེ་དང་ལོག་ལྟ་གཉིས་པོ་དེ་རེད་བ། ཁོ་གཉིས་ཡིན་བྱུང་བ་ཡིན་ན་ཀུན་དཀྲིས་ཚང་ན་འདྲ་མ་ཚང་ན་འདྲ་ཁོ་སེམས་རང་གི་རྒྱུད་ལ་བྱུང་བ་ཙམ་གྱིས་སྡོམ་པ་གཏོང་ཚར་བ། སྡོམ་པ་གཏོང་ཚར་བ་ཡིན་ཙང་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་རྩ་ལྟུང་ཡི་ནང་ནས་ཡང་ཆེ་ཤོས་ཆེ་ཤོས་དེ་བྱང་ཆུབ་སེམས་སྡོམ་གྱི་རྩ་ལྟུང་དེ་རེད། དེ་ཙམ་གྱིས་མ་ཟད་པར་སྔགས་ལ་ཡང་ད་ག་རེད་བ། སྔགས་ཀྱི་སྡོམ་པ་དེ་ལ་རྩ་ལྟུང་14ཡོད་རེད་དེ། རྩ་ལྟུང་14ཡི་ནང་ནས་ཡིད་མ་ཚང་མ་ཐམས་ཅད་ཀུན་དཀྲིས་བཞི་ཚང་དགོས་ཀྱི་རེད། བྱང་ཆུབ་སེམས་འདོར་བའི་ལྟུང་བ་དེ་ཡིན་ན་ཀུན་དཀྲིས་ཚང་དགོས་མ་རེད་བ། ཁོ་སྦྱངས་པ་ཙམ་གྱིས་ལམ་སང་སྔགས་ཀྱི་སྡོམ་པ་དེ་གཏོང་ཐུབ་ཀྱི་རེད་བ། དེ་ཡིན་ཙང་ཆེན་པོ་ཞེ་དྲག་རེད་ཟེར། དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བ་རྣམས་ནང་ལྕི་བ་སྟེ་ཟེར། དེ་ལྟར་དེ་ནི་འབྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་མེད་ཟེར། དེ་ལྟ་བུ་དེ་ནི་བྱང་ཆུབ་ཀྱི་སེམས་འདོར་བའི་གི་རྩ་ལྟུང་དེ་བྱུང་བ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་དེ་སྨད་པ་རེད། སེམས་ཅན་ཐམས་ཅད་ཀྱི་དོན་ཡག་པོ་ཅིག་མ་བྱས་པ་རེད་ཟེར། སེམས་ཅན་ཐམས་ཅད་ཀྱི་དོན་མ་བྱས་པའི་ཕྱིར་ནི་གཡོ་བ་དང་བཅས་པ་རེད། སེམས་ཅན་ཀུན་གྱི་དོན་ལ་སྨད། གང་ཞིག་སྐད་ཅིག་ཙམ་ཡང་སྟེ། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་སྨད་གྱུར་ན། སྨད་གྱུར་པས། དེ་ནི་ངན་འགྲོར་མི་ཐར་བས་ཟེར། གང་ཞིག་ཟེར་ཏེ་སེམས་ཅན་གང་ཡང་རུང་བ་ཅིག་གཞན་གྱིས་དེ་ནི་དགེ་རྩ་བྱས་པ་དེ་ལ་སྐད་ཅིག་ཙམ་གྱིས་དཔེར་ན་གནོད་པ་བྱས་པ་ལ་སོགས་པ། སྐད་ཅིག་ཙམ་གྱིས་གནོད་པ་བྱས་བྱས་ནས་ཁོ་དགེ་རྩ་བྱེད་ཀྱི་འདུག་ན། དེ་ནི་དགེ་རྩ་བྱེད་རུ་མ་བཅུག་པ་ལ་སོགས་པ། ཁོ་ཡི་བསོད་ནམས་བསགས་ཀྱི་འདུག་ན་བསོད་ནམས་བསགས་རུ་མ་བཅུག་པ་བྱས་ནས་བསོད་ནམས་ལ་བར་ཆད་ཀྱི་གེགས་བྱེད་པ། དེ་འདྲ་བྱས་པ་ཡིན་ན་ནི་སེམས་ཅན་དེ་ལ་ལྟོས་ན། སེམས་ཅན་དེ་ལ་ལྟོས་པ་ཡིན་ན་རང་གིས་ནི་སེམས་ཅན་དེ་ལ་གནོད་བྱས་པ་རེད། སེམས་ཅན་དེ་ལ་གནོད་བྱས་ནས་རང་ཉིད་སྨད་པར་གྱུར་པ་རེད། དོན་ལ་སྨད་གྱུར་ན་ཟེར་དེ་ཡིན་པས། སྨད་གྱུར་པས། དེ་ཡིས་ངན་འགྲོར་མི་ཐར་མེད་ཟེར། དེ་ཡི་དབང་གིས་ནི་ངན་འགྲོར་མི་ཐར་མེད་པར་མཆོང་དགོས་རེད། སེམས་ཅན་གྱི་དགེ་བ་བྱས་པ་ལ་གནོད་བྱས་པ་ཡིན་ན་སོ་སོ་ངན་འགྲོར་མི་ཐར་མེད་པར་མཆོང་དགོས་རེད། དེ་ཡིས་ངན་འགྲོར་མི་ཐར་མེད། སེམས་ཅན་གཅིག་གི་བདེ་བ་ཡང་། ཤི་ན་བདག་ཉིད་མྱོང་འགྱུར་ན་ཟེར། དེ་ལྟ་བུ་དེ་ནི་སེམས་ཅན་གཅིག་གི་བདེ་བ་རེད་མ་གཏོགས་སེམས་ཅན་ཐམས་ཅད་ཀྱི་བདེ་བ་མ་རེད་བ། སེམས་ཅན་གཅིག་གི་བདེ་བ་དེ་རང་གིས་ཤི་བ་ཡིན་ན་རང་ཉིད་ཉམས་པར་འགྱུར་བ་རེད་ཟེར། རང་ཉིད་ཉམས་བྱས་ན་རང་ཉིད་ངན་སོང་དུ་འགྲོ་དགོས་པ་རེད་ཟེར། དེ་འདྲ་ཡིན་པ་ཡིན་ན་ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་གཤེགས་སྨོས་ཅི་དགོས་ཟེར། ད་བྱང་ཆུབ་ཀྱི་སེམས་གཏོང་བ་ཡིན་ན་ནམ་མཁའ་མཐའ་ཁྱབ་ཀྱི། ནམ་མཁའ་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བདེ་བ་ཤེས་པ་རེད། སེམས་ཅན་ཐམས་ཅད་ཀྱི་བདེ་བ་ཤེས་པ་ཡིན་ཙང་སེམས་ཅན་གཅིག་གི་བདེ་བ་ཤེས་པ་དེ་ཡང་ངན་སོང་མི་ཐར་མེད་པར་མཆོང་དགོས་ཀྱི་ཡོད་ན། སེམས་ཅན་ཐམས་ཅད་ཀྱི་བདེ་བ་ཤེས་པ་ཡིན་ན་དེ་ནི་ངན་སོང་མི་ཐར་མེད་པར་མཆོང་དགོས་པ་ཨ་ཅོ་ཅང་རེད་བ། ཤོད་མི་དགོས་རེད། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་གཤེགས་སྨོས་ཅི་དགོས་ཟེར། ལུས་ཅན་སེམས་ཅན་ཐམས་ཅད་ཀྱི་ནི་བདེ་བ་ཤེས་པ་དེ་དེ་བས་ཀྱང་ཆེ་གི་རེད། དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་དང་ལྡན་པ་དག། འཁོར་བའི་རིམ་གྱིས་འདྲེན་བྱེད་ན། ས་ཐོབ་པ་ལ་ཡུན་རིང་དུ་ཟེར། དེ་ལྟར་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་བྱས་ནས། བྱང་ཆུབ་སེམས་དཔའི་སྡོམ་པ་བླངས་བྱས་ནས་རྩ་ལྟུང་དེ་ཚོ་འབྱུང་མ་བྱུང་བ་བྱས་ནས་ཡག་པོ་ཅིག་མ་བསྲུངས་པ་ཡིན་ན། དེ་ལྟར་ལྟུང་བ་སྟོབས་ལྡན་དང་ཟེར། དེ་ལྟ་བུ་བྱང་ཆུབ་ཀྱི་སེམས་འདོར་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའི་རྩ་ལྟུང་སྟོབས་དང་ལྡན་པ་ཆེན་པོ་ཅིག་རང་རྒྱུད་ལ་འབྱུང་བ་རེད། དེ་ནས་བྱང་ཆུབ་སེམས་དང་ལྡན་པ་དང་བྱང་ཆུབ་ཀྱི་སེམས་དེ་ཡང་དེ་ནི་སྟོབས་ཆེན་པོ་ཞེ་དྲག་རེད། དེ་ནས་འཁོར་བ་ནང་ལ་རིམ་གྱིས་པས། དེ་ནས་རིམ་འབྱུང་འདྲ་མི་བྱེད་བྱས་ནས། མཚམས་མཚམས་རྩ་ལྟུང་འབྱུང་རུ་བཅུག་མཚམས་མཚམས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཡང་རྒྱལ་སྲས་ཀྱི་སྡོམ་པ་ལ་ཡང་རྩ་ལྟུང་འབྱུང་རུ་བཅུག་འོ་ཏོག་ཙམ་བྱས་ནས་བྱས་པ་ཡིན་ན། དེ་ནས་ས་ཐོབ་པ་ལ་ཡུན་རིང་པོ་ཞེ་དྲག་འགོར་འགྲོ་གི་རེད། དཔེར་ན་བྱང་ཆུབ་སེམས་དཔའི་རྩ་ལྟུང་འབྱུང་བ་ཡིན་ན་རྩ་ལྟུང་དེ་བཤགས་ནས་དག་ཡ་ཡོད་རེད་པ། དག་ཡ་ཡོད་རེད། རྩ་ལྟུང་དེ་ཕྱིར་བཅོས་བྱས་ནས་ཡར་གསོ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡར་གསོ་ཡ་ཡོད་རེད། ཡར་གསོ་བ་དེ་ཡིན་ཟེར་ན་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་གཅིག་པ་རེད། སྔར་དཔེར་ན་རྩ་ལྟུང་མ་བྱུང་མཁན་དེ་དང་ད་ལྟ་རྩ་ལྟུང་བྱུང་ནས་བཤགས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླང་མཁན་དེ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་གཅིག་པ་རེད་པ། ཁོ་གཉིས་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་ས་དང་པོ་ཐོབ་པ་ལ་བསྐལ་པ་མང་པོའི་བར་དུ་ཕར་འགྱངས་ཚར་བ། ས་དང་པོ་ཐོབ་པ་ལ་དཔེར་ན། ལྟུང་བ་མ་བྱུང་མཁན་དེ་དང་ལྟུང་བ་བྱུང་ནས་ཕྱིར་བཅོས་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པ་གཉིས་པོ་དེ་བསྐལ་པ་མང་པོའི་བར་དུ་ནི་ཡུན་རིང་ཐུང་ཤོར་ཚར་བ། འོ་དེ་ནང་བཞིན་བྱས་བྱས་ནས་འཁོར་བའི་རིམ་གྱིས་འདྲེན་བྱེད་ན། ས་ཐོབ་པ་ལ་ཡུན་རིང་ཐོབ་ཟེར། ས་དང་པོ་ཐོབ་པ་ལ་ཡང་དེ་ནས་ཡུན་རིང་པོ་ཞེ་དྲག་འགོར་གྱི་རེད་ཟེར། དེ་ལྟར་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ་ཟེར། གུས་པས་བསྒྲུབ་པར་བྱ་ཟེར་བྱ། བདག་གིས་གུས་པས་བསྒྲུབ་པར་བྱ་ཟེར་ཡིན་པ་དེ་ཚོ་ལ་བྲིས་ཡོད་རེད། བདག་གིས་གུས་པར་བསྒྲུབ་པར་བྱ། གུས་པས་བསྒྲུབ་པར་བྱ་ཟེར་ན་ཏོག་ཙམ་ཡག་རེད། བདག་གིས་གུས་པས་བསྒྲུབ་པར་བྱ། ཡང་ན་གུས་པར་བསྒྲུབ་པར་བྱ་ཟེར་ན་འགྲིག་གི་འདུག་དེ་ལྟར་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པར་བསྒྲུབ་པར་བྱ། དེ་ཡིན་ཙང་རང་གིས་དམ་བཅས་པ་བྱང་ཆུབ་སེམས་དཔའི་སྡོམ་པ་དེ་བླངས་ཚར་བ་ཡིན་ཙང་། དེ་ལྟ་བུ་བླངས་ཚར་བ་དེ་ཡིན་ན་རང་གིས་དེ་ནས་བརྩོན་འགྲུས་ཆེན་པོ་ཡི་སྒོ་ནས་ངེས་པར་དུ་སྒྲུབ་དགོས་ཀྱི་རེད་ཟེར། བརྩོན་འགྲུས་ཆེན་པོ་ཡི་སྒོ་ནས་བསྒྲུབས་ན་མ་གཏོགས་དེ་མ་བསྒྲུབས་པ་ཡིན་ན་ཉེས་དམིགས་ཆེན་པོ་ཞེ་དྲག་རེད། བྱང་ཆུབ་སེམས་དཔའི་རྩ་ལྟུང་ཡོང་གི་རེད། བྱང་ཆུབ་སེམས་དཔའི་རྩ་ལྟུང་ཡོང་བ་ཡིན་ན་དེ་ནི་ས་ཐོབ་པ་ལ་ཡང་ཡུན་རིང་པོ་ཞེ་དྲག་འགོར་གི་རེད། དེ་འདྲ་ཡིན་ཙང་རྩ་ལྟུང་མ་འབྱུང་བའི་ཆེད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དེ་ཚོ་ལ་རང་གིས་འབད་རྩོལ་ཡི་སྒོ་ནས་ནི་འགྲུབ་པར་བྱ་དགོས་རེད་ཟེར། དེ་ནི་བརྩོན་པ་མ་བྱས་ན་འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར། ད་རེས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་དེ་ནས་བརྩོན་འགྲུས་ཆེན་པོ་ཡི་སྒོ་ནས་བྱང་ཆུབ་སེམས་རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པ་དེ་ཚོ་ལ་སློབ་པར་བྱེད་པ་དེ་རང་གིས་མ་བྱས་པ་ཡིན་ན། རང་གིས་མ་བྱས་པ་ཡིན་ན་དེ་ནས་འོག་ཏུ་མར་ཟག་ནས་འོག་ཏུ་ངན་སོང་གསུམ་དུ་མར་ལྷུང་འགྲོ་གི་རེད། ངན་སོང་གསུམ་དུ་མར་ལྷུང་ནས་སླར་ཡང་ཡར་ཐར་གི་རེད་པས་ཟེར་ན་དེ་ཐར་གི་མ་རེད། ངན་སོང་ནས་ངན་སོང་། ངན་སོང་ནས་ངན་སོང་ཁོ་རང་རང་རྒྱུན་མ་ཆད་བྱས་ནས་སྐྱེ་བ་བླང་གི་རེད་མ་གཏོགས། ངན་སོང་གསུམ་མར་སྐྱེས་ཚར་སོང་ན་ཡང་སླར་ཡང་དེ་ནས་ཡང་བདེ་འགྲོ་གི་གོ་འཕང་ཐོབ་ཡ་དེ་འདྲ་ཧ་ཅང་ནས་དཀའ་བོ་རེད། དེ་ནི་བརྩོན་པ་མ་བྱས་ན་འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར། འོག་ནས་མར་སོང་། ད་རེས་འོག་ནས་མར་ལྷུང་བ་རེད་བ། འོག་ནས་མར་ལྷུང་ནས་དེ་ནས་འོག་ནས་འོག་ཏུ་ལྷུང་འགྲོ་གི་རེད་མ་གཏོགས་ཡར་གོང་ལ་ཡར་འཕར་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་ཟེར། ད་སངས་རྒྱས་གྲངས་མེད་ང་རང་ཚོ་མང་པོ་བྱུང་ཚར་རེད་བ། དེ་ཚང་མ་ཐམས་ཅད་ཀྱིས་ང་སེམས་ཅན་ཐམས་ཅད་ཀྱི་དོན་མཛད་པ་ཤ་སྟག་རེད་དེ་བར་བ། སེམས་ཅན་ཐམས་ཅད་ཀྱི་དོན་མཛད་མཁན་རྐྱང་རྐྱང་རེད། དཔེར་ན་སངས་རྒྱས་གྲངས་མེད་ཟེར་ནས་གཞན་ཕར་ཟེར་ཡ་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་མ་རྒྱས་པའི་བར་དུ་ཡང་ནི་སངས་རྒྱས་75000་དང་76000་དང་77000་ལ་སོགས་པ་དེ་ཚོ་ལ་ནི་བསྐལ་པ་གྲངས་མེད་རེ་རེ་ལ་ཡང་དེ་ལྟ་བུ་ལ་ནི་མཆོད་པ་ཕུལ་གྱིས་ནི་ཚོགས་རྫོགས་པར་བྱེད་པ་རེད་བ། ཚོགས་རྫོགས་པར་བྱེད་དེ་ཁོ་ལ་སངས་རྒྱས་སྟོང་ནང་ད་ག་ཙམ་བྱུང་ཚར་བ། སངས་རྒྱས་ཚང་མ་ཐམས་ཅད་གང་ག་ནི་སེམས་ཅན་ཐམས་ཅད་ཀྱི་བདེ་བ་སྒྲུབ་པ་དང་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་མཁན་ཤ་སྟག་རེད། ཕན་བདེ་སྒྲུབ་མཁན་ཤ་སྟག་རེད་དེ། རང་ཉིད་ཀྱི་ཉེས་པའི་དབང་གིས་ད་ལྟ་ཡོད་པ་དང་སངས་རྒྱས་གཅིག་ཡང་སྤྱོད་ཡུལ་དུ་མ་གྱུར་པ་རེད། སངས་རྒྱས་གཅིག་གིས་ཡང་རང་ཉིད་དོན་མཛད་མ་ཐུབ་པ་བྱས། སངས་རྒྱས་གཅིག་གིས་ཡང་རང་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡར་གྲོལ་བར་བྱེད་པ་དང་ཐར་པའི་གོ་འཕང་ལ་འཁོད་མ་ཐུབ་པ་དེ་འདྲ་བྱུང་བ་རེད། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་གིས་རང་གི་ཉེས་པས་དེ། སུའི་སྤྱོད་ཡུལ་མ་གྱུར་ཏོ་ཟེར། བདག་གིས་རང་གི་ཉེས་པས་དེ་ནི་སུའི་སྤྱོད་ཡུལ་མ་གྱུར་ཟེར་ཏེ། ད་སངས་རྒྱས་གྲངས་མེད་ནས་གྲངས་མེད་མང་པོ་ཅིག་བྱུང་ཚར་རེད། ད་ཡར་ཐར་ན་ཐར་དགོས་ཚོད་རེད་དེ། ཡིན་ན་ཡང་རང་གི་ཉེས་པའི་དབང་གིས་ཡར་མ་ཐར་བྱས་ནས་སངས་རྒྱས་སུ་གང་གིས་དེ་ནས་ཡར་སུ་ཡི་གི་སྤྱོད་ཡུལ་ལ་མ་གྱུར་པ་རེད། དེ་ཡང་རང་གི་ཉེས་པའི་དབང་གིས་བྱས་རེད་མ་གཏོགས་སངས་རྒྱས་ལ་ནུས་པ་མེད་པ་ཡང་མ་རེད། སེམས་ཅན་ལས་དང་སངས་རྒྱས་ཀྱི་ནུས་པ་གཉིས་པོ་དེ་ནི་མཉམ་པ་ཡིན་ཙང་སེམས་ཅན་གྱི་ལས་སྟོབས་ཆེན་པོ་བྱུང་དུས་ན་སངས་རྒྱས་ལ་ནུས་པ་འཇོག་ཡས་ག་གེ་མེད་མི་རེད། དེ་མེད་པ་ཡིན་ཙང་ནི་ད་ལྟ་ཡོད་པ་དང་རང་གི་ལས་དེ་དེ་རེད་ཟེར། བདག་ནི་རང་གི་ཉེས་པས་དེ། སུའི་སྤྱོད་ཡུལ་མ་གྱུར་ཏོ་ཟེར། ད་དུང་དེ་བཞིན་བདག་བྱེད་ན་ཟེར། ད་ལྟ་ཡང་དེ་ནི་སྔ་མ་ནང་བཞིན་བྱེད་བྱས་ནས། འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དུ་དེ་ནས་ལས་ངན་པ་དེ་འདྲ་བསགས་པ་ཡིན་ན་བདག་བྱེད་ན། ཡང་ནས་ཡང་དུ་དེ་བཞིན་ཏེ་ཟེར། ཡང་དང་ཡང་དུ་བས་ད་ལྟ་ཡི་དེ་ནས་འཁོར་བ་ན་འཁོར་བྱས་ནས་ཡང་ནས་ཡང་དུ་འཁོར་བ་ན་འཁོར། ཡང་ནས་ཡང་དུ་འཁོར་བ་ན་འཁོར་བྱས་ནས་ཏོག་ཙམ་བསྡད་ཀྱི་རེད། ཡང་དང་ཡང་དུ་དེ་བཞིན་ཏེ། ངན་འགྲོར་ནད་དང་འཆི་བ་དང་ཟེར། ད་འཁོར་བ་ན་འཁོར་ནས་མཚམས་མཚམས་ལ་ངན་འགྲོ་ནས་སྐྱེ་གི་རེད་བ། ངན་འགྲོ་ནས་སྐྱེ་བ་དང་། ཡང་འགའ་ཞིག་འགའ་ཞིག་ལ་བདེ་འགྲོ་སྐྱེ་བ། ཨོ་ཏོག་ཙམ་འཁོར་བ་འཁོར་ལོ་རྒྱུན་མི་འཆད་པ་བྱས་ནས་འཁོར་གྱི་རེད། ནད་དང་འཆི་བ་དང་ཟེར་ན་ད་འགའ་ཞིག་འགའ་ཞིག་ལ་ནད་ན་ཚ་ལ་སོགས་པ་དེ་འདྲ་ཡོང་གི་རེད། འགའ་ཞིག་ལ་འཆི་བ་ལ་སོགས་པ་དང་། ཨ་ནི་འགའ་ཞིག་ལ་ལུས་སྡོང་པོ་མང་པོ་བཅད་པ་ལ་སོགས་པ་དང་། ད་དེ་ཚོ་ཚང་མ་ཐམས་ཅད་བྱས་ཚར་བ་རེད་བ། བདག་གིས་ཚང་མ་ཐམས་ཅད་དཔེར་ན་བྱས་ཚར་བ་རེད་ཟེར། བཅད་དང་གཤེགས་སོགས་མྱོང་བར་འགྱུར་ཟེར། ལུས་སྡོང་པོ་སྡོང་པོ་བཅད་པ་ལ་སོགས་པ་དང་། ལུས་བཤིག་པ་ལ་སོགས་པ་དང་། འོ་དེ་འདྲ་མང་པོ་ཅིག་མྱོང་གི་རེད་ཟེར། སྔ་མ་ཡང་མྱོང་ཚར་བ་རེད་ལ། ད་ལྟ་ཡང་དེ་ལྟ་བུ་བྱས་པ་ཡིན་ན་ཡང་ད་ལྟ་ཡང་མྱོང་རྒྱུ་རེད་ཟེར། མྱོང་བར་འགྱུར་ཟེར། དེ་བཞིན་གཤེགས་པ་འབྱུང་བ་དང་། དེ་དང་མི་ལུས་ཐོབ་པ་དང་ཟེར། ད་དེ་བཞིན་གཤེགས་པ་འཇིག་རྟེན་ན་འབྱུང་བ་དེ་ཡང་ཧ་ཅང་ནས་དཀོན་པོ་ཞེ་དྲག་རེད་ཟེར། ཁ་ཚོ་ཟེར་ནང་བཞིན་བྱས་ནས་ཇི་ལྟར་མཚན་མོའི་མུན་ནག་སྤྲིན་རུམ་ན་ཟེར། དེ་ནང་བཞིན་བྱས་ནས་དེ་བཞིན་གཤེགས་པ་འཇིག་རྟེན་ན་འབྱུང་བ་དེ་ཡིན་ན་ཧ་ཅང་དཀོན་པོ་རེད་ཟེར། དེ་བཞིན་གཤེགས་པ་འཇིག་རྟེན་ན་བྱུང་ནས་སངས་རྒྱས་ཀྱི་བསྟན་པ་ཡོད་པ་དེ་ལ་སོ་སོའི་དད་པ་བྱེད་པ་དེ་ཡང་དེ་བས་ཀྱང་དཀོན་པོ་ཅིག་རེད། སངས་རྒྱས་ལ་དད་པ་མེད་པ་ཡིན་ན་སངས་རྒྱས་འཇིག་རྟེན་ན་བྱོན་པ་ཡིན་ནའི་ཕན་ག་གེ་ཐོགས་མ་རེད་པ། ད་ལྟ་འགའ་ཞིག་འགའ་ཞིག་དེ་བཞིན་གཤེགས་པ་སངས་རྒྱས་འཇིག་རྟེན་ན་བྱོན་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ལ་འགྲན་ཟླ་འཚལ་བྱས་ནས་རང་ལ་ཨ་ནི་ཕན་གྱི་མེད་པའི་སྐོར་ལ་ཨ་ནི་སོ་སོ་གི་སྡུག་བསྔལ་འབྱུང་བ་དེ་འདྲ་ཡོང་གི་རེད་པ། དེ་བཞིན་གཤེགས་པ་འབྱུང་བ་དང་དད་དང་ཟེར། ད་དད་པ་འབྱུང་བ་དེ་ཡང་གལ་ཆེན་པོ་རེད་ཟེར། མི་ལུས་ཐོབ་པ་དེ་ཡང་དཀོན་པོ་རེད་ཟེར། ཚང་མ་ཐམས་ཅད་དཀོན་པོ་ཤ་སྟག་རེད་ཟེར། དགེ་གང་རུང་བ་དེ་ལྟ་བུ་ཟེར། དགེ་བ་ལ་གོམས་ཤིང་བྱེད་པ་དེ་ཡང་དེ་བས་ཀྱང་དཀོན་པོ་རེད་ཟེར། སངས་རྒྱས་ལ་དད་པ་ཡོད་པ་དང་མི་ལུས་ཐོབ་པ་དང་དེ་བས་ཀྱང་ནི་དགེ་བ་ལ་དཔེར་ན་སྦྱང་བྱས་ནས་སངས་རྒྱས་ཀྱི་བསྟན་པ་དང་འཕྲད་པ་ཙམ་གྱིས་མ་ཟད་པར་སངས་རྒྱས་ཀྱི་བསྟན་པ་ལ་དེ་ནས་བྱ་བ་བྱེད་པ། བྱ་བ་བྱེད་བྱས་ནས་ནི་དགེ་བ་ལ་གོང་དུ་གྱུར་པ་དེ་ཡང་དཀོན་པོ་ཞེ་དྲག་རེད་ཟེར། དགེ་གང་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར་ཟེར། དེ་ཚང་མ་ཐམས་ཅད་ནི་དཀོན་པོ་ཤ་སྟག་རེད་ཟེར། དཀོན་པོ་ཡིན་ཙང་ནི་ད་རེས་ལན་མ་གཅིག་ཐོབ་རུང་མ་ཐོབ། ཕྱི་མ་ནི་དེ་ནི་ནམ་ཞིག་གི་ཚེ་ན་ཐོབ་ཀྱི་རེད། ཐོབ་ཀྱི་མ་རེད་ཟེར། ཐོབ་ཡ་ཁག་པོ་ཞེ་དྲག་རེད་ཟེར། ནད་མེད་ཉི་མ་དེ་ལྟ་བུ། སེམས་ཅན་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐམས་ཅད་སྙིང་པོ་བཞིན་ཟེར། ང་ཚོ་ནད་མེད་པ་བྱས་ནས་ཉི་མ་གཅིག་བསྡད་རྒྱུ་བྱུང་བ་ཡིན་ན་ཁོ་ནད་པ་ཡུན་རིང་པོ་ན་བསྡད་ཀྱི་དེ་ད་རེས་ནད་མི་འདུག་བསམ་ནས་དཔེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་བ། ད་ག་ནང་བཞིན་བྱས་ནས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོའི་ནད་ཀྱིས་མནར་བའི་ཁ་ཐུག་དེ་ནི་ལ་ནི་ཉི་མ་གཅིག་ཙམ་གྱི་ནད་མེད་པ་བྱས་ནས་ནད་ཀྱིས་མ་མནར་བྱས་ནས་ཉི་མ་གཅིག་བྱུང་བ་ཡིན་ན། ནད་མེད་ཉི་མ་དེ་ལྟ་བུ་ཟེར། ཟས་དང་བཅས་པ་དེ་ཡང་དེ་ནི་ཟས་དེ་ཡང་བས་རང་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ལོངས་སྤྱོད་རྒྱུ་ཡོད་པ། ཟས་དེ་ཡང་ད་ག་ཟེ་སོ་སོའི་སྒྲུབ་ཁ་འགྲོ་ནས་མ་རག་དེ་འདྲ་མ་ཡིན་པ་སོ་སོའི་གང་ལ་ལོངས་སྤྱོད་སྙིང་འདོད་པ་ཡིན་ནའི་བས་ཚང་མ་ཐམས་ཅད་རང་ལ་ཡོད་པ། འཚེ་བ་མེད་ཀྱང་ཟེར་ཏེ་ལོངས་སྤྱོད་དེ་ཡང་ལོངས་སྤྱོད་འཚེ་བ་མེད་པ་ཅིག་དགོས་རེད་མ་གཏོགས་ལོངས་སྤྱོད་འཚེ་བ་ཡོད་པ་ཡིན་ན་རྩོད་པ་དང་བཅས་པའི་ལོངས་སྤྱོད་དེ་རེད་པ། ལོངས་སྤྱོད་དེ་ལ་འཚེ་བ་བྱུང་བ་ཡིན་ན་རང་གི་ཟས་རྙེད་པ་དེ་ཡང་ཟས་དེ་ལ་འཚེ་བ་མེད་པ་བྱས་ནས། འཚེ་བ་མེད་པ་ཅིག་དགོས་རེད་བ། ཐམས་ཅད་ནམ་མཁའ་མཛོད་བཞིན་སྤྱོད། ལོངས་སྤྱོད་ཆད་པ་མེད་པ་ཡང་། རྩོད་པ་མེད་ཅིང་འཚེ་མེད་པ་ཟེར་ཞིག་དེ་འདྲ་ཅིག་དགོས་ཀྱི་རེད་བ། འཚེ་བ་མེད་པ་བྱས་ནས་མི་གཞན་གྱིས་གནོད་པ་བྱེད་ཀྱི་མེད་པ། དེ་འདྲ་མེད་ཀྱང་ནི་ཚེ་ནི་སྐད་ཅིག་བསླུ་བ་སྟེ་ཟེར། ད་རང་ལ་ནད་མེད་པ་ཉི་མ་དེ་ལྟ་བུ་བས་སོ་སོ་ད་རེས་བྱུང་བ་རེད་ཟེར། དེ་ནས་ཟས་གོས་གནས་མལ་གྱིས་མ་ཕོངས་པ་དེ་ད་རེས་བྱུང་བ་རེད་ཟེར། གཞན་ཕྱིར་སྙིང་བརྩེ་བ་ཟེར་གྱི་ཡོད་རེད་བ། དེ་ས་ཟས་གོས་གནས་མལ་གྱིས་མ་ཕོངས་པ་དེ་ད་རེས་བྱུང་བ་རེད་ཟེར། ད་ཟས་གོས་གནས་མལ་གྱི་ལོངས་སྤྱོད་པ་དེ་ལ་གཞན་གྱིས་འཚེ་བ་མེད་པ་གཞན་ལ་གཞན་གྱིས་རང་གི་ལ་འཚེ་བ་མེད་པ་དེ་རང་ཉིད་བྱུང་བ་རེད། ཡོང་གི་ཡོང་གི་ལ་ད་རེས་ནི་དེ་འདྲ་རེད་དེ་ཡིན་ན་ཡང་ཆོས་མ་བྱས་ནས་བསྡད་པ་ཡིན་ན་ཚེ་དེ་ཡིན་ན་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། ཚེ་དེ་ཧ་ཅང་ཐུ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 ང་རེད། སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་ཁ་སང་ཟེར་ན་ཡོད་ཀྱི་ནི་ཚེ་དེ་ལོ་གིས་ཟད། ལོ་དེ་ཟླ་བ་གིས་ཟད། ཟླ་བ་དེ་ཞག་གིས་ཟད། ཞག་དེ་སྔ་དྲོ་དང་ཕྱི་དྲོ་ལ་སོགས་པ་ཚོས་ཟད་དེ་ཁོ་ལ་ཨ་ནི་ཚེ་ལོ་60། ཚེ་ལོ་60་དེ་སྐད་ཅིག་ཡིན་ནའི་ཁྱོད་ཚེ་གཅིག་གིས་ནི་རང་གི་ཚེ་དེ་རྫོགས་འགྲོ་མ་གཏོགས་ཞིག་པ་བྱེད་ལོང་དང་སྡོད་ལོང་དེ་འདྲ་ཅིག་ཡོད་ཟེར་ཡ་གི་རྩ་བ་ནས་ཡོད་མ་རེད། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་ཟེར་གྱི་འདུག་བ། ཆོས་བྱ་ལོང་མེད་པར་ངེས་པར་འཆི་བ་ཟེར་ཡིན་ཏེ། ཚེ་ཡི་ལྷག་མ་ཇི་ཙམ་ཅིག་ཡོད་པ་དེ་ཡང་དེ་ནི་ཆོས་བྱ་ཡ་གི་ལོང་ཚུལ་ནི་མེད་པ་བྱས་ནས་འཆི་འགྲོ་གི་རེད། འོ་དེ་ནང་བཞིན་ནི་ཚེ་ནི་སྐད་ཅིག་བསླུ་བ་སྟེ་ཟེར། ཚེ་དེ་ཡང་